འོ་ཡ་ད་ང་ཚོ་ཅིག་གསན་གནང་ཤོག་ཨ། ང་ཚོ་བདག་ཉིད་བཤེས་གཉེན་རེད། ཁ་སང་ཁ་ཉིན་དུ་བ་ལས་རེད། ད་སློབ་དཔོན་ཀླུ་སྒྲུབ་ཟེར་དུས་ད་ཅིག་སངས་རྒྱས་ཀྱི་བསྟན་པ་འདི་ལ་ཡ། སྟོན་པ་བཀའ་དྲིན་ཅན་ཁོ་རང་ནང་བཞིན་བྱས་ནས་ད་བསྟན་པ་ལ་ལག་རྗེས་ཤུགས་ཆེན་པོ་ཞེ་པོ་བཞག་ཐུབ། དེ་འདྲའི་གི་རྒྱ་གར་གྱི་སློབ་དཔོན་མཁས་པ་ཆེན་པོ་ཞེ་པོ་ཅིག་བྱུང་འདུག་པ། འོ་ཁོང་གིས་ག་རེ་གསུངས་པ་རེད་ཟེར་ན་ཡོང་དུས། བདག་ཉིད་དང་ནི་འཇིག་རྟེན་འདི། བླ་མེད་བྱང་ཆུབ་ཐོབ་འདོད་ན་གསུངས་པ་རེད། དེ་ཡི་རྩ་བ་བྱང་ཆུབ་སེམས། རི་དབང་རྒྱལ་པོ་ལྟར་བརྟན་དང་། ཕྱོགས་མཐར་གཏུགས་པའི་སྙིང་རྗེ་དང་། གཉིས་སུ་མེད་དེ་ཉིད་ཡེ་ཤེས་ལ་ཞེས་ནས། འོ་ད་དེ་འདྲ་གསུངས་ཤོག་ད། ད་ང་ཚོ་ད་ལྟ་དེའི་འཛོམས་སྡོད་ཡག་གི་དམིགས་ཡུལ་དེ་ག་རེ་ཆགས་བསྡད་ཡོད་ཟེར་ལབ་དུས་སངས་རྒྱས་ཀྱི་གོ་འཕང་མ་ཐོབ་པ་ཐོབ་ཡག་གི་ཐབས་ཤེས་ལ་ཡང་ང་ཚོ་གང་གི་དེའི་འཛོམས་བསྡད་ཡོད་རེད་པ། ཆོས་བཤད་མཁན་གྱི་གཅིག་བླ་མའི་ངོས་ནས་བསམ་བློ་བཏང་ནའི་ལས། འདི་འདྲ་ཅིག་གི་ཐོག་ནས་གཅིག་དེའི་འཛོམས་བསྡད་ཡོད་རེད། ཉན་མཁན་ཚོའི་ངོས་ནས་བསམ་བློ་བཏང་ནའི་ལས། ད་ད་གིན་གོང་ལ་ཞུས་པ་ནང་བཞིན་བྱས་ནས་མཁའ་ཁྱབ་ནམ་མཁའ་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་ཕར་བཀའ་དྲིན་གསོ་ཡག་ཟེར་ན་ཡང་འདྲ། ཕན་ཐོགས་ཡག་ཟེར་ན་ཡང་འདྲ། དེ་འདྲ་ཅིག་གི་ཐོག་ནས་ང་ཚོས་བསམ་བློ་བཏང་དགོས་ཀྱི་འདུག་ད་དེ་ལ་ཕན་ཐོགས་དཔེ་ཅིག་ཕུ་ཐག་ཆོད་པ་ཅིག་དང་མཐར་ཕྱིན་པ་ཅིག་སྒྲུབ་པར་བྱེད་པ་ལ་ཡ། ངེས་པར་དུ་སངས་རྒྱས་ཀྱི་གོ་འཕང་ཐོབ་ན་མ་གཏོགས་རྩ་བ་ཉིད་ནས་ཡོང་ཡ་མི་འདུག་དེ་སོང་ཙང་ངེས་པར་དུ་ང་ཚོས་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཀྱི་འདུག་བྱས་ནས་དམིགས་ཡུལ་འདི་ལ་བཞག་བཞིན་ཡོད་ཙང་ང་རང་ཚོ་ནམ་རྒྱུན་བྱས་དུས་དེ་ཆོས་ལུགས་འདི་ལ་ལས་ག་རེ་ཟེར་བསྡད་ཀྱི་ཡོད་རེད་ཟེར་ན་ནང་པ་སངས་རྒྱས་པའི་ཆོས་ལུགས་བྱས་ནས་མིང་འདི་བཏགས་བསྡད་ཀྱི་ཡོད་རེད་པ། ད་ནང་པ་སངས་རྒྱས་པའི་ཆོས་ལུགས་ཟེར་ནས་ལབ་ཡོང་དུས་སངས་རྒྱས་ཟེར་ཡ་འདི་ང་རང་ཚོ་མཐར་ཐུག་གི་ཐོབ་བྱའམ་མཐར་ཐུག་གི་དམིགས་ཡུལ་འདི་ལ་བརྩིས་བྱས། དེ་ཕ་གིའི་ཐོབ་བྱ་ལ་བཞག་བྱས་དེ་མ་ཐོབ་པ་ཐོབ་ཡག་གི་ཐབས་ཤེས་ལ་ཡང་འབད་བརྩོན་བྱས་དུས་ཉིད། ཨ་ནི་ལམ་ཉམས་ལེན་ལ་བསྐྱལ་དུས་ཉིད། ཨ་ནི་བླ་མའི་དཀོན་མཆོག་ལ་བཀའ་ཆོས་འདྲ་ཞུས་རྩེ་སྐོར་གླིང་སྐོར་འདྲ་བརྒྱབ་ཧུར་ཐག་པ་ཐག་བྱས་སྡོད་ཡག་འདི་དམིགས་ཡུལ་མི་འདྲ་ཅིག་ཐོབ་རོགས་བྱས་ན་བསམ་བྱས་བསམ་བློ་དེ་བཏང་ནས་ལག་ལེན་བསྐྱལ་འགྲོ་མཁན་གཅིག་ལ་ཡང་སངས་རྒྱས་པའི་ཆོས་ལུགས་སངས་རྒྱས་པའི་ཆོས་ལུགས་ཟེར་ནས་དེ་ལབ་བསྡད་ཀྱི་ཡོད་རེད་པ། ད་སངས་རྒྱས་གོ་འཕང་དེ་ཁ་སང་ཁ་ཉིན་ང་ཚོ་ཞུས་པ་རེད། རྒྱུ་མེད་རྐྱེན་མེད་ཅིག་གི་ཐོག་ནས་སངས་རྒྱས་གོ་འཕང་ཐོབ་ཡ་རྩ་བ་ཉིད་ནས་ཡོད་མ་རེད། ཡིན་གཅིག་མིན་གཅིག་གི་དེ་ལ་རྒྱུ་ཅིག་དགོས་བསྡད་ཀྱི་ཡོད་རེད། རྐྱེན་ཅིག་དགོས་བསྡད་ཀྱི་ཡོད། ང་ཚོ་འབྲས་བུ་ཆུང་ཆུང་ཅིག་སྒྲུབ་ཡ་གཅིག་ནས་རྒྱུ་རྐྱེན་དགོས་ཀྱི་ཡོད་ན། ད་སངས་རྒྱས་ཀྱི་གོ་འཕང་ལྟ་བུ་ད་ག་འདྲ་བའི་དཔེ་བསམ་གྱིས་མི་ཁྱབ་པ་ཅིག་དང་རྩ་ཆེན་པོ་ཅིག་ཐོབ་པར་བྱེད་པ་ལ་ཡང་ངེས་པར་དུ་རྒྱུ་རྐྱེན་དགོས་པ་དེ་ཁོ་ལྟ་ཅི་སྨོས་པ་ལ་ཆགས་འགྲོ་གི་ཡོད་རེད་པ། ཤོད་མ་དགོས་པ་ལྟ་བུ་ཅིག་དེ་སོང་ཙང་སངས་རྒྱས་གོ་འཕང་ཐོབ་པར་བྱེད་པ་ལ་ཡང་ངེས་པར་དུ་རྒྱུ་རྐྱེན་ལ་ལྟོས་ཏེ་ཡོད་རེད་ཞེས་ནས་འོ་ད་དེ་ཟེར་གྱི་ཡོད་རེད་པ། ད་རྒྱུ་རྐྱེན་དེ་ལ་ག་ཚད་ཡོད་རེད་ཞེས་ནས་ལབ་ཡོང་དུས་ད་གིན་གོང་ལ་ཡང་སློབ་དཔོན་ཀླུ་སྒྲུབ་ཀྱིས་གསུངས་གནང་སོང་ང་། བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཟེར་མཁན་གཅིག་བཤད། དེ་ནས་ངེས་འབྱུང་ཟེར་མཁན་གཅིག་བཤད། དེ་ནས་སྟོང་ཉིད་རྟོགས་པའི་ལྟ་བ་ཟེར་ནས་སངས་རྒྱས་ཀྱི་གོ་འཕང་མ་ཐོབ་པ་ཐོབ་པར་བྱེད་པ་ལ་ཡང་ད་ལམ་གྱི་གཙོ་བོ་རྣམ་གསུམ་ཟེར་ནས་འདྲ། ང་ཚོ་ནམ་རྒྱུན་དུས་རྒྱུན་དུ་ལམ་གཙོ་རྣམ་གསུམ་ལམ་གཙོ་རྣམ་གསུམ་ཟེར་ཡག་གི་ལམ་གྱི་གཙོ་བོ་རྣམ་པ་གསུམ་རེད་དེ་འོ་ད་འདི་ཆགས་བསྡད་ཀྱི་ཡོད་རེད། ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་ཟེར་ནས་འདི་ཆགས་བསྡད་ཀྱི་ཡོད་རེད་པ། ད་ད་ལྟ་ང་ཚོ་འདི་གའི་ནང་ནས་ད་ལྟ་དེ་བཤད་བསྡད་ཡག་དེ་ག་རེ་ཟེར་ན་བྱང་ཆུབ་ཀྱི་སེམས་མ་སྐྱེས་པ་སྐྱེད་པར་བྱེད་པའི་ཐབས་ཤེས་ལ་ཡང་། ཨ་ནི་ད་ལྟ་དེའི་བཤད་པ་ཆེན་པོས་བརྩམས་ཤིག་ཡོད་ཀྱི་བློ་སྦྱོང་སྙན་བརྒྱུད་ཆེན་པོ་འདི་ཉིད་ཡིན་བཤད་ནས་ད་དེ་རིང་ང་ཚོ་འདི་སྐབས་སུ་བབ་པ་རེད་དེ། བྱང་ཆུབ་ཀྱི་སེམས་མ་སྐྱེས་པ་སྐྱེ་ཡག་ཅིག་དང་བྱང་ཆུབ་ཀྱི་སེམས་ཀྱི་ཐོག་ལ་ཕར་གོ་རྟོགས་སྤེལ་ཡག་གི་ཐབས་ཤེས་ལ་ཡང་ཨ་ནི་དེའི་ཕྱི་མ་འཆད་ཁ་བས་བརྩམས་ཤིག་བློ་སྦྱོང་སྙན་བརྒྱུད་ཆེན་པོ་བཤད་ནས་ད་ང་ཚོ་འདི་ཉན་ཡག་ཆགས་བསྡད་ཀྱི་ཡོད་རེད་པ། ད་དེ་ལ་ཁ་སང་ཁ་ཉིན་ང་ཚོ་མར་བཤད་འདི་དང་མང་པོ་ཞེ་པོ་ཞིག་འདུག་ཨང་། ད་ཅིག་དེའི་བཤད་ཁ་བ་ཆེན་པོས་གསུང་ཆོག་རེ་བཤད་བྱས་སོ་སོའི་གི་མིང་འདྲ་མ་འདྲ་བཏགས་བྱས་ཉམས་ལེན་འདི་ཡིན་ཉམས་ལེན་ཕ་གི་ཡིན་བཤད་བྱས་དེ་འདྲའི་ཅིག་གི་ཐོག་ནས་ཆོས་ཉམས་ལེན་སྐྱེལ་བྱས་ཕྱིན་པ་ཡིན་ན་འབྲས་བུ་རླབས་ཆེན་པོ་གང་ཡང་ཐོབ་རྒྱུ་མ་རེད་བཤད་ནས་ཁ་སང་ད་ཐག་བཅད་ནས་གསུངས་གནང་སོང་ང་། ད་འོ་ན་སངས་རྒྱས་ཀྱི་གོ་འཕང་མ་ཐོབ་པ་ཐོབ་པར་བྱེད་པ་ལ་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་དགོས་རེད། བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་བ་ལ་ཡང་བརྒྱུད་པ་རིགས་ཀྱི་ལུགས་མི་འདྲ་བ་ག་ཚད་སླེབས་ཀྱི་ཡོད་རེད་ཟེར་ན་ཡོང་དུས། རྒྱ་ཆེན་སྤྱོད་བརྒྱུད་ཟེར་མཁན་གཅིག་བྱས། ཟབ་མོ་ལྟ་བརྒྱུད་ཟེར་མཁན་གཅིག་བྱས། རླབས་ཆེན་སྤྱོད་བརྒྱུད་ཟེར་མཁན་གཅིག་བྱས་ནས་གང་ལྟར་ང་ཚོ་བརྒྱུད་པ་ལུགས་མི་འདྲ་བ་རིགས་ཀྱི་ཁག་གསུམ་སླེབས་སོང་བ། ད་འདི་གའི་རང་ང་ཚོ་བྱང་ཆུབ་ཀྱི་སེམས་མ་སྐྱེས་པ་སྐྱེ་ཡག་གཅིག་དང་སྐྱེས་ཟིན་ཉམས་པ་མེད་པ་གོང་འཕེལ་དུ་འགྲོ་ཡག་དེ་ཡང་མཐར་ཕྱིན་ཡག་ཨ་ནི་མཐར་བྱང་ཆུབ་ཀྱི་སེམས་ཀྱི་འབྲས་བུ་ལ་ཡང་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས། སེམས་ཅན་གྱི་དོན་དག་དཔེ་དངོས་གནས་ཆོས་ཚིགས་བཅད་གཅིག་གིས་གདུལ་བྱ་གྲངས་ལས་འདས་པ་སྨིན་གྲོལ་གྱི་ལམ་ལ་བཀོད་ཐུབ་ཡག་གི་དེ་འདྲས་ཀྱི་ནུས་པ་ཡོད་དེ་ཉིད་ཀྱི་སངས་རྒྱས་གོ་འཕང་ས་ཅིག་འདི་ཐོབ་ཡག་གི་ཐབས་ཤེས་ལ་ཡང་ང་ཚོ་ཁ་སང་བརྒྱུད་པ་ལུགས་གསུམ་ཟེར་དེ་དེ་ཡིན་པ། ད་དེ་རིང་ང་ཚོ་འདི་ནས་མར་བཤད་འདོད་དོ། དེ་གའི་གསུམ་ཀ་ལོག་གི་ཅིག་བརྒྱུད་པ་འགྲོ་སྟངས་ཡོད་དེ་ཀྱང་། ཨ་ནི་ཉམས་ལེན་གྱི་གདམས་པ་ལྔ་སྟོན་གྱི་དེ་སུ་རེད་ཟེར་ན་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཆགས་བསྡད་ཡོད་རེད། ད་འདིའི་བརྒྱུད་པ་དེ་མར་དེ་ཡིན་དུས་ད་ང་ཚོ་ས་དགེ་རྙིང་གསུམ་གྱི་བླ་མ་རིས་སུ་མ་ཆད་པ་ཁྱད་པར་དུ་གྲུབ་དབང་ཕྱུག་བསམ་གྱིས་མི་ཁྱབ་པ་དངོས་གནས་མཚན་ཐོས་པ་ཙམ་གྱིས་དངོས་གནས་ངན་འགྲོའི་འཇིགས་པ་སེལ་ཐུབ་ཡག་གི་དེ་འདྲའི་གི་ཅིག་ད་བླ་མ་བསམ་གྱིས་མི་ཁྱབ་པ་འདི་གའི་གང་གའི་སྐུ་མདུན་ནས་མར་བྱུང་བྱས་ད་དེ་རིང་ང་ཚོ་དེའི་ཕྱི་མ་འཆད་ཁ་བས་བརྩམས་ཤོག་གི་བློ་སྦྱོང་དོན་བདུན་མ་ས་ད་དེ་འདྲའི་ཅིག་གི་ཐོག་ནས་ད་ཅིག་ཆགས་བསྡད་ཡོད་རེད་བ། དེ་སོང་ད་ང་ཚོ་གང་གས་བྱང་ཆུབ་ཀྱི་སེམས་མ་སྐྱེས་པ་ཅིག་སྐྱེ་དགོས་ཀྱི་འདུག་སོང་ད་དམིགས་ཡུལ་དེ་ལ་བཅངས་དགོས་ཀྱི་རེད། བྱང་ཆུབ་ཀྱི་སེམས་ཅིག་སྐྱེ་མ་ཐུབ་པ་དེ་ཚོའི་བུ་ཚོ་ང་ཚོ་ད་ག་འདྲས་ཅིག་གི་ཐོག་ནས་བསམ་བློ་བཏང་པའི་ནས་ལས་ད་ང་ཚོ་ནད་མ་ཁྱབ་པ་ལྟ་བུར་ཅིག་བཏང་། ཨ་ནི་བདེ་སྐྱིད་ག་འདྲས་ཅིག་ག་འདྲས་ཅིག་སྒྲུབ་ག་བྱས་ནས་ལས་གང་ལྟར་བྱང་ཆུབ་ཀྱི་སེམས་མ་སྐྱེས་ཚར་རེ་གཞུག་གུ་ལ་ཡང་དེའི་གཞུག་གུ་དེ་བཀྲ་ཤིས་པ་དང་ལོ་ལེགས་པའི་ས་དེ་དཀའ་ལས་ཁག་པོ་ཞེ་པོ་ཆགས་ཚར་སོང་། གང་ལྟར་ག་འདྲས་ཟིག་ཅིག་ད་རྒྱུ་ག་ནས་སྐོར་ར་རྒྱག་གི་ནས་གང་ལྟར་བྱང་ཆུབ་ཀྱི་སེམས་ཅིག་ངེས་པར་དུ་སྐྱེ་དགོས་ཀྱི་འདུག་བྱས་ནས་སྐད་ཆ་དེ་རེད་བ། ད་བྱང་ཆུབ་ཀྱི་སེམས་ཟེར་ཡག་དེ་ཁ་སང་ཁ་ཉིན་ངས་ཞེ་དྲག་ཞུས་པ་ཡིན། ཁྱེད་རྣམ་པས་གང་ག་མཁྱེན་གསལ་རེ་ཆགས་བསྡད་ཀྱི་ཡོད་རེད། ང་ཚོ་གོ་བདེ་པོ་ཅིག་གི་ཐོག་ནས་བསམ་བློ་བཏང་སོང་ན་སེམས་པ་བཟང་པོ་དགོས་རེད་ཟེར་སྐད་ཆ་དེ་རེད་བ་ད། ཨ་ནི་ང་ཚོ་ཆོས་ཀྱི་ཚིགས་བཅད་ཀྱི་ཐོག་ནས་ཆོས་ལུགས་ཀྱི་སྐད་ཆའི་ཐོག་ནས་མར་བེད་སྤྱོད་བཏང་དུས་ཚིག་འདི་ལ་ག་རེ་བེད་སྤྱོད་བཏང་བསྡད་ཀྱི་ཡོད་རེད་ཟེར་ན། བྱང་ཆུབ་ཀྱི་སེམས། བྱང་ཆུབ་ཀྱི་སེམས་བྱས་ནས་དེ་བེད་སྤྱོད་བཏང་བསྡད་ཀྱི་ཡོད་རེད། བྱང་ཆུབ་ཀྱི་སེམས་ཟེར་ལབ་ཡོང་དུས་བྱང་ཆུབ་དེ་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་སངས་རྒྱས་ཀྱི་གོ་འཕང་ལ་བཞག་ནས། ཨ་ནི་འདི་གཅིག་ཐོབ་རོགས་བྱས་ན་བསམ་བསམ། དེ་མ་ཐོབ་པ་ཐབས་ཤེས་ཀྱི་ཐད་དུ་ཧུར་ཐག་པ་ཐག་བྱས་སྡོད་མཁན་ཅིག་ལ་ཡང་བྱང་ཆུབ་ཀྱི་སེམས། བྱང་ཆུབ་ཀྱི་སེམས་དཔའ་ཟེར་འདུག་སེ་ལབ་བསྡད་ཀྱི་ཡོད་རེད་པ། དེ་སོང་ད་ང་ཚོས་བྱང་ཆུབ་ཀྱི་སེམས་རིན་པོ་ཆེ་མ་སྐྱེས་པ་སྐྱེ་ཡག་གི་ཐབས་ཤེས་ལ་ཡང་ད་ཧུར་ཐག་པ་ཐག་བྱེད་ཀྱི་ཡིན་བྱས་ནས་ང་ཚོ་ནམ་རྒྱུན་དུས་རྒྱུན་དུ་ལབ་ཡག་ཁོ་དེ་རེད། ང་ཚོ་རྟག་པར་ཞིག་སྐྱོར་བསྡད་ཀྱི་ཡོད་པ། བྱང་ཆུབ་སེམས་མཆོག་རིན་པོ་ཆེ་མ་སྐྱེས་པ་རྣམས་སྐྱེས་པ་དང་བྱས། བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་ངའི་རྒྱུད་ལ་ད་ནི་སྐྱེ་རྒྱུ་ཡིན། སེམས་པ་བཟང་པོ། ད་ང་ཚོ་ནམ་རྒྱུན་དུས་རྒྱུན་དུ་གང་གས། ང་ཚོ་ཅིག་ད་ཁ་མར་ལོག་བསྡད་མཁན་གྱི་བླ་མ་དེ་ཡིན་ན་ཡང་འདྲ། ཁ་ཡར་ལོག་བསྡད་མཁན་གྱི་ཁྱེད་རང་རྣམ་པ་ཡིན་ན་ཡང་འདྲ། སོ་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 རང་ངོས་ནས་བསམ་བློ་བཏང་སྡོད་དུས་ང་སེམས་པ་བཟང་པོ་འོ་ཙམ་ཞིག་ཡོད། ང་སེམས་པ་བཟང་པོ་ཡིན། སེམས་སྡུག་ཅག་མེད། སེམས་ངན་པ་མེད་བསམ་བསམ་ཅིག་ང་ཚོ་གང་ག་ལ་ཡོང་བསྡད་ཀྱི་ཡོད་རེད་པ། ཡིན་ནའང་ཁ་སང་ཁ་ཉིན་ང་རང་ཚོ་དགེ་བཤེས་འཆད་ཁ་མ་ཆེན་པོ་དང་དེ་འདྲས་ཀྱི་ཅིག་རྣམ་ཐར་རེད། ལོ་རྒྱུས་རེད། ཁོ་རང་ཚོའི་ཅིག་བཀའ་མོལ་གསུང་སྟངས་དང་ཉམས་ལེན་གནང་སྟངས་དང་དེ་འདྲས་ཀྱི་ཐོག་ནས་མར་ཅིག་ཞུ་དག་བཏང་ཡོང་དུས། ད་ང་ཚོའི་འདི་སེམས་པ་བཟང་པོ་ཟེར་དེ་ཁྱད་མཚར་ཞེ་པོ་ཆགས་བསྡད་པ་རེད། དངོས་གནས་ཕ་གིའི་དཔེ་ཆའི་ནང་ནས་བཤད་ཤོག་ནང་བཞིན་གྱི་སེམས་པ་བཟང་པོ་དེ་ལ་ལས་མ་སླེབས་བྱས། ད་ག་གེ་གི་ཁུག་ཏོ་ལ་མ་ཐོན་མཁན་གྱི་སེམས་པ་བཟང་པོ་ཅིག་ཆགས་བསྡད་ཀྱི་འདུག་བ། དེ་སོང་ཙང་ད་ང་ཚོས་སེམས་པ་བཟང་པོ་སྐྱེ་ཡག་གི་ཐབས་ཤེས་ལ་ཡང་ཧུར་ཐག་པ་ཐག་བྱེད་དགོས་ཀྱི་འདུག་བྱས་ནས། འོ་ད་སྐད་ཆ་འདི་བཤད་བསྡད་ཀྱི་ཡོད་རེད། དེ་སོང་ང་ཚོས་སྨོན་ལམ་དང་པོ་དེ་ག་རེ་བརྒྱབ་རེད་ཟེར་ན། བྱང་ཆུབ་སེམས་མཆོག་རིན་པོ་ཆེ་མ་སྐྱེས་པ་རྣམས་སྐྱེས་པ་དང་ཟེར་ཏེ་སྨོན་ལམ་དང་པོ་དེ་དེ་རེད། ངའི་རྒྱུད་ལ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ད་ལྟ་སྐྱེ་རྒྱུ་ཡིན། བྱང་ཆུབ་ཀྱི་སེམས་རིན་པོ་ཆེ་སྐྱེ་རྒྱུ་སོང་ཙང་གཞན་རྩ་ཆེན་པོ་བརྩི་ཐུབ་ཡག་དེ་ངའི་རྩ་བ་ཉིད་ནས་ཡོང་གི་མི་འདུག་ག་དུས་ཡིན་ནའི་ལས། ག་དུས་ཡིན་ནའི་ལས། ད་ང་རང་རྩ་ཆེན་པོ་ཅིག་བརྩིས་བྱས་སྡོད་ཡག་ཅིག་མ་གཏོགས་རྩ་བ་ཉིད་ནས་ཡོང་གི་མི་འདུག་མཆོད་རྟེན་རྩེ་ལ་ད་གཞན་རྩ་ཆེན་པོར་བྱས་ནས་ང་ཚོ་རྟག་པར་ཞིག་བཤད་ཆོག་གི་རེད་དེ། སེམས་ཀྱི་ཡི་གེ་འབུ་འབུ་ཡི་གེ་དེ་སེམས་ཀྱི་གཏིང་གཏིང་དེ། ད་སོ་སོ་གལ་ཆེ་ཅིག་དང་སོ་སོ་རྩ་ཆེན་པོ་ཅིག་བརྩིས་བྱས་སྡོད་བྱས། མདོ་དོན་རྡོག་རྡོག་འདི་ཁ་ནས་མར་བཤད་ཡོང་དུས་དང་མིའི་དཀྱིལ་ལ་ཕར་རྣམ་འགྱུར་བསྟན་བསྡད་པའི་ཁ་ཐུག་ལ་ཡང་སེམས་པ་བཟང་མདོག་ཁ་པོ་ཅིག་དང་བྱང་ཆུབ་ཀྱི་སེམས་ཆེ་འདི་འདྲས་ཀྱི་ཐོག་ནས་བསྟན་པ་རེད་དེ། ནང་ལོགས་ཡི་གེ་བསམ་ཡོང་དུས་སོ་སོ་མ་གཏོགས་བསམ་རྒྱུ་མེད་དུ་འགྱོ་གི། རང་གཅེས་འཛིན་གྱི་གོང་བུ་གོང་རྒྱ་བཤད་བྱས་སྡོད་ཡ། ད་འདི་འདྲས་ཅིག་གི་ཁ་ཐུབ་ཅིག་གི་འོག་ལ་ཡ་བསྡད་བསྡད་ཀྱི་འདུག་བ། ད་འདི་འདྲས་ཀྱི་ཅིག་རང་གཅེས་པར་འཛིན་པའི་གཅེས་འཛིན་གྱི་གོང་བུ། ག་དུས་ཡིན་ནའི་ལས་ཅིག་ཟ་རྒྱུ་བྱུང་ནའི་ང་ཁྱོག་ཤིག་གོན་རྒྱུ་བྱུང་ནའི་ལས་ང་ཁྱོག་ཤིག་ཟེར། ག་འདྲས་ཅིག་ཡག་ག་དང་མཛེས་པ་དང་ཅིག་ཕུན་སུམ་ཚོགས་པ་དང་བཀྲ་ཤིས་པ་དང་ལོ་ལེགས་པ་ག་འདྲས་ཅིག་བྱུང་ནའི་ལས། ང་ང་བསམ་བསམ་གྱི་བསམ་བློ་བཏང་སྡོད་མཁན་གྱི་རང་གཅེས་པར་འཛིན་པའི་གཅེས་འཛིན་གྱི་གོང་བུའམ། གཅེས་འཛིན་གྱི་དཔེ་ཨབ་ཕྲུག་གི་ནང་ནས་དཔེ་དྭངས་མ་ལྟ་བུ་ཅིག་བྱས་སྡོད་མཁན་གྱི། ད་ང་རང་ཚོ་ལྟ་བུ་ཅིག་གི་ཆ་མཚོན་པ་ཡིན་ན། ད་བདེ་སྐྱིད་ཟེར་ཡང་འདི་དངོས་གནས་དཀའ་ལས་ཁག་པོ་ཞེ་པོ་ཆགས་སོང་ང་། ང་རང་ཚོ་དངོས་གནས་དཔེ་སེམས་ཅན་མང་པོ་ཅིག་གི་གནས་སྟངས་ལ་བསམ་བློ་བཏང་དགོས་ཡ་རྩ་བ་ཉིད་ནས་མི་འདུག་ང་རང་ཚོ་ད་ལྟ་བར་དུ་མི་ཡུལ་འདིའི་སྒང་ལ་མི་ཚེ་ཟད་པ་རེད། མི་གོས་གོན་པ་རེད། མི་ཚེ་སྐྱེལ་བ་རེད། བདེ་བ་སྡུག་བསྔལ་མང་པོ་ཅིག་ང་ཚོ་བསམ་བློ་ནང་ལ་ཡང་ཡོད་རེད། ང་ཚོ་ཉམས་མྱོང་ཡོད་རེད། ཨ་ནི་སོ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 འི་ཉམས་མྱོང་གི་ཐོག་ནས་ཡང་ཁ་ལོག་བྱས་ཅིག་བཏང་མཁན་ཡིན་ན། ད་རང་གཅེས་པར་འཛིན་པའི་གཅེས་འཛིན་ཟེར་ཡ་འདི་ད་ལྟ་བར་དུ་ང་ཚོ་ལ་སྡུག་བཏང་བ་ཅིག་དང་། ད་ལྟ་བར་དུ་ང་ཚོ་ཁ་ཆག་སྣ་རལ་ན་ཚ་ངན་དགུ་སྡུག་སྦྱོང་། བྱ་བ་ལམ་འགྲོ་མ་རྒྱུག་པ་ལ་སོགས་པ་དེ་དག་ཐམས་ཅད་ལོ་གང་ག་ད་རང་གཅེས་པར་འཛིན་པའི་གཅེས་འཛིན་གོང་བུ་ལ་ཐུག་བསྡད་པ་དེ་གསལ་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད་པ། ད་ཡིན་ཞིང་ང་ཚོ་སྤྱོད་འཇུག་མར་ཁྲིད་བསྡད་པའི་ཁ་ཐུག་ནས་ངས་ཞེ་དྲག་ཞུ་རྒྱུ་བྱུང་། ད་ལྟ་ང་ཚོ་མ་གཞི་གཤམ་ལ་ད་ལྟ་རྒྱལ་སྤྱིའི་འཆད་ཁ་ཆེན་པོ་ཡོང་ཡོང་གི་རེད་པ། ལེ་ལན་ཐམས་ཅད་གཅིག་ལ་བདའ་རེ་གསུངས་བསྡད་འདུག་གཅིག་ལ་བདའ་སོ་ད་ཁམས་སྐད་འདྲ་བ་རེད། ད་བྱང་པའི་སྐད་འདྲ་བ་རེ་ཆགས་འདུག་བ། ད་ཐུག་ས་གང་ག་གཅིག་ལ་ཐུག་འདུག་བ་ཞེས་ནས་ལེ་ལན་ཟེར་ལབ་དུས་ད་ཁ་ཆག་སྣ་རལ་ངན་དགུ་སྡུག་སྦྱོང་། གཅིག་ཟ་རྒྱབ་འགྲོ་ཁ་ཡོར་འགྲོ་འདུག་ག་གང་ག་ཐུག་ས་གཅིག་ལ་ཐུག་ཤག་ཟེར་ནས། ཐུག་ས་གཅིག་པོ་དེ་གང་ཐུག་འདུག་ཟེར་དུས་གཞན་ལ་རྩ་ཆེན་པོ་མ་བརྩི་ཡ། རང་ལ་རྩ་ཆེན་པོ་བརྩི་ཡ། འོ་ད་དེ་ལ་ཐུག་ཤག་གསུངས་པ་རེད་པ། ང་རང་ཚོ་བསམ་བློ་ཡག་པོ་ཞིག་གཏོང་དང་། སོ་སོ་སྒེར་ལ་ཡང་ཤ་ཚ་ཞིག་སླེབས་ཀྱི་འདུག་ག་སོ་སོ་སྒེར་ལ་བརྩེ་དུང་ཞིག་སླེབས་ཀྱི་འདུག་ག་སོ་སོ་སྒེར་ལ་ཡང་སྡུག་པོ་མ་བྱུང་རོགས་བྱས་ན། སྐྱིད་པོ་བྱུང་རོགས་བྱས་ན་བསམ་བསམ་གྱི་བསམ་ཚུལ་གཅིག་ང་ཚོ་གཉིད་ལམ་ཡིན་བཤད་ནས་ཅིག་བཏང་སྡོད་ཡ་ཞིག་ཆགས་བསྡད་ཀྱི་ཡོད་རེད། པ་ཕས་ལབ་རྒྱུ་ཡོད་མ་རེད། ཨ་མས་ལབ་རྒྱུ་ཡོད་མ་རེད། སློབ་གྲྭ་ནང་གི་རྒན་ལགས་ཚོས་ལབ་རྒྱུ་ཡོད་མ་རེད། ལུང་པའི་ནང་གི་ཅིག་རྒད་པོ་རྒན་མོ་ཚོས་དེ་ཚོ་ལབ་རྒྱུ་ཡོད་མ་རེད། ང་རང་ཚོ་དང་པོ་མར་སྐྱེས་ཡོང་དུས་ནས་སྐྱེ་བ་སྔ་མའི་བག་ཆགས་ཟེར་ནའི་མི་འདུག་བསམ་བློ་གཏོང་སྟངས་ཟེར་ནའི་མི་འདུག་དེ་འདྲས་ཀྱི་ཅིག་གོམས་པ་ཅིག་དང་བསམ་བློ་གཏོང་སྟངས་ཀྱི་ཅིག་ཕ་གིའི་བག་ཆགས་ཅིག་གི་སྟོབས་ཀྱིས་ད་ང་རྩ་ཆེན་པོ་བརྩི་ཡ་ཞིག་དང་ང་ལ་ཅིག་རང་བཞིན་གྱི་ཕ་གིའི་ཅིག་ག་ན་ལེན་ཡོད་ཡ། ང་སྡུག་པོ་མ་ཉན་ག་ཅིག་བསམ་བསམ་ཅིག་ཕ་གིའི་རང་བཞིན་གྱི་ཅིག་བསམ་ཡོད་ཡ་ཅིག་སུ་གཅིག་གིས་ཕྱི་ལོགས་དེ་ནས་དཔེ་རྟིང་སྐུལ་བཏང་ནས་ཁྱེད་རང་ཡིན་གཅིག་མིན་གཅིག་གིས་ཁྱེད་རང་སྐྱིད་པོ་ཡོང་བསམ་བློ་བཏང་དགོས་རེད་ཟེར་ནས་དེ་འདྲའི་རྩ་བ་ཉིད་ནས་ལབ་མ་དགོས་པ། ང་རང་ཚོ་སོ་སོ་སྒེར་གྱི་ཐོག་ནས་འོ་ད་བསམ་བློ་དེ་དཔེ་ཤུགས་ཆེ་ཐག་ཆོད། ངང་ངང་ཤུགས་ཤུགས་ཅིག་གི་ཐོག་ནས་ད་ང་སྐྱིད་པོ་བྱུང་རེད་བསམ་བསམ་གྱི་བསམ་ཚུལ་ཅིག་ང་ཚོས་ཡོང་བསྡད་ཀྱི་འདུག་བ། ཡིན་ན་ཡང་ང་ཚོས་འདིའི་བསམ་བློ་འདིའི་ཅིག་འཁྱེར་སྟངས་དང་བསམ་བློ་འདིའི་འཁོར་སྟངས། བསམ་བློ་འདི་ལ་ཡང་ཅིག་སྒྲུབ་བྱེད་རྒྱུ་མཚན་རིགས་ཅིག་ཨེ་འདུག་མི་འདུག་ང་ཚོས་དཔེ་མཚན་ཉིད་པའི་སྐད་ཆ་དེ་མ་སོང་ནས་ཕར་རྟགས་གསལ་བཏང་ནས་བརྟག་དཔྱད་ཅིག་བྱེད་མཁན་ཡིན་ན། ད་ཁོ་ལ་སྒྲུབ་བྱེད་རྒྱུ་མཚན་ག་གེ་ཅིག་དེ་ཡང་མི་འདུག་བ། དཔེར་ན་ང་རང་ཚོ་བསམ་བློ་ནང་ལ་ཡང་སོ་སོ་རྩ་ཆེན་པོ་ཞེ་པོ་ཅིག་མཐོང་བསྡད་ཀྱི་ཡོད་རེད། སོ་སོ་གལ་ཆེན་པོ་ཞེ་པོ་ཅིག་བརྩི་བསྡད་ཀྱི་ཡོད་རེད། ང་གཅིག་ཕ་གིར་སྡུག་པོ་མྱངས་ན་མྱངས་མི་རིགས་པ་ལྟ་བུར་ཅིག་དང་དཀའ་ངལ་མྱངས་ན་མྱངས་མི་རིགས་པ་ལྟ་བུར་ཅིག་ངེས་པར་དུ་བདེ་བ་དགོས་མཁན། བདེ་བ་དེ་ཡང་དཔེ་ཨ་ལ་པ་ལ་མ་ཡིན་པའི་ཕུན་སུམ་ཚོགས་ཐག་ཆོད། རྒྱ་ཆེ་ཐག་ཆོད། གྲངས་ཀ་མང་ཐག་ཆོད། དེ་འདྲ་ཅིག་དགོས་མཁན། ད་དེ་འདྲའི་གི་བསམ་བློ་འདི་རྒྱུ་མཚན་ག་འདྲ་ཅིག་གི་སྟེང་ནས་ང་རྩ་ཆེན་པོ་ཆགས་སོང་། ང་ཚོ་སོ་སོ་སོ་ལ་མར་དྲི་བ་ཅིག་བསྐུར་མཁན་ཡིན་ན། རྒྱུ་མཚན་ག་གེ་ཞུ་ཡ་མི་འདུག་ང་རང་ང་རང་ལ་དྲིན་ཆེན་པོ་ཡིན། བཀའ་དྲིན་ཆེན་པོ་ཡིན། ཨ་ནི་ང་རང་ང་རང་ལ་བཀའ་དྲིན་ཆེན་པོ་ཆགས་བསྡད་ཡོད་ཙང་དེ་འདྲས་ཀྱི་སྟེང་ནས་ཨ་ནི་ངས་ང་རང་སྐྱིད་པོ་ཡོང་བསམ་བློ་བཏང་བསྡད་ཀྱི་ཡོད། ཨ་ནི་ང་རང་སྐྱིད་པོ་ཡོང་བསམ་བློ་དེ་ཡང་དཔེ་ཤུགས་ཆེན་པོ་གཅིག་དང་མངོན་གསལ་དོད་པོ་གཅིག་གི་ཐོག་ནས། ཐ་ན་གནས་ཚུལ་ཁ་ཤས་ཁ་ཤས་དང་ཟ་རྒྱུ་འཐུང་རྒྱུ་དང་ཅིག་གོན་རྒྱུ་ལ་སོགས་པ་དེ་འདྲས་ཀྱི་ཁ་ཤས་སྒོར་རྩ་རེ་གཉིས་ཀྱི་དོན་དག་ལ་ཡང་། དངོས་གནས་ངས་ཕ་མ་སྤུན་ཀྱག་དང་རྒན་གཞོན་དང་ཐ་ན་གཞན་པ་ཕར་བཞག་ན་བླ་མ་དགེ་བཤེས་ཡིན་ཕྱིན་ན་ཅིག་ངས་མ་བརྩིས་པ་བྱས་བྱས་དེ་འདྲས་ཀྱི་ཐོག་ནས་ལས་ཀ་ཐུབ་ཐུབ་དེ་འདྲས་ཞེ་པོ་ཅིག་བྱེད་བསྡད་ཀྱི་ཡོད། དེ་དག་ཐམས་ཅད་ལོ་གང་ག་ང་སྐྱིད་པོ་ཡོང་རོགས་བྱས་ན་བསམ་བསམ་གྱི་བསམ་ཚུལ་དེའི་རྐྱེན་ནས་བྱུང་བསྡད་རྒྱུ་རྐྱང་རྐྱང་རེད་པ། ད་དེ་ཕར་དེའི་དུས་ཚོད་དུ། ང་ང་ལ་དྲིན་ཤེས་པའི་རྒྱུ་མཚན་གྱི་ཐོག་ནས་སྐྱིད་པོ་ཆེན་པོ་ཆགས་བསྡད་རེད་ཟེར་ན་སྐྱིད་པོ་ཡོང་ཡག་བྱུང་ན་བསམ་བློ་བཏང་བསྡད་རེད་ཟེར་ན་དེ་བཏང་ཡོང་མ་རེད་ད། ང་རང་ང་རང་ལ་དྲིན་ཆེན་པོ་ཡིན་པའི་རྒྱུ་མཚན་བཤད་ག་ཕྱིན་པ་ལ་རྩ་བ་ཉིད་ནས་ཤོད་ཡ་ཡོད་མ་རེད། པཱ་ལགས་ང་ཚོ་ལ་དྲིན་ཆེན་པོ་ཡིན་པ། ཨ་མ་ལགས་ང་ཚོ་ལ་དྲིན་ཆེན་པོ་ཡིན་པ། ཇོ་བོ་ནམ་མཁའ་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་དུ་ང་ཚོ་ལ་དྲིན་ཆེན་པོ་ཡིན་པ། སློབ་གྲྭའི་ནང་གི་རྒན་ལགས་འདི་གས་ཀ་ཁ་སློབ་གཉེར་ཡན་ཆད་ནས་བྱས་ཨང་རྩིས་དང་རྒྱ་ཡིག་བོད་ཡིག་ལུས་རྩལ་སློབ་གཉེར་ཡན་ཆད་ནས་བྱས་བྱས་པ་གང་ག་ཁ་ཤས་ཅིག་གིས་ང་ཚོ་བོད་ཡིག་ཡག་པོ་ཡོང་རོགས་བྱས་ན་བསམ། ཁ་ཤས་ཅིག་གིས་ང་ཚོ་རྒྱ་ཡིག་ཡག་པོ་ཡོང་རོགས་བྱས་ན་བསམ། ཁ་ཤས་ཅིག་གིས་ང་ཚོ་གཟུགས་པོ་བདེ་ཐང་ཡོང་རོགས་བྱས་ན་བསམ་བྱས། གང་ལྟར་ཅིག་ད་ཁོ་རང་རྣམ་པས་ཅིག་ཐབས་ཤེས་རྣམ་པ་གང་འདྲ་ཅིག་གི་ཐོག་ནས་ཁོ་རང་རྣམ་པས་ཅིག་ཆེད་ལས་ཟེར་ནས་མི་འདུག་གང་ཤེས་པར་ཅིག་དང་གང་འཇོན་པར་ཅིག་གི་ཐོག་ནས་ང་ཚོར་མར་སྤྲད་ཡོང་དུས་དང་། རྒན་ལགས་ང་ལ་བཀའ་དྲིན་ཆེན་པོ་ཡིན་ཟེར་ཡ་ཅིག་དང་། པཱ་ལགས་ཨ་མ་ལགས་ང་བཀའ་དྲིན་ཆེན་པོ་ཡིན་ཟེར་ཡ་ཅིག་དེ་ང་ཚོས་ལབ་ཆོག་གི་འདུག་ག་ངས་རྩ་བརྩིས་པ་ཡིན་ན་བརྩི་རིན་འདུག་ག་བརྩི་ཡག་གི་རྒྱུ་མཚན་འདུག་ག་འོས་བབ་འདུག་ག་མི་ལ་སྐད་ཆ་དེ་འདྲ་བཤད་པ་ཡིན་ན་ལས་དངོས་གནས་དཔེ་ཅིག་ཟེར་མཐོ་པོ་ཅིག་གི་ཐོག་ནས་བཤད་ཐུབ་ཡག་ཅིག་རེད་འདུག་ག་ད་ང་རང་ལ་ང་རང་རྩ་ཆེན་པོ་ཡིན་པའི་སྒྲུབ་བྱེད་རྒྱུ་མཚན་བཤད་ན་ཆེན་པོ་ང་ཚོ་རྒྱུན་ནས་ཤོད་ཡ་ཡོད་མ་རེད་ད། ཡིན་ན་ཡང་སེམས་ཀྱི་གཏིང་གཏིང་ནས་སེམས་ཀྱི་སྦུག་སྦུག་གི་ག་དུས་ཡིན་ནའི་ལས། དངོས་གནས་གནས་ཚུལ་ཁ་ཤས་ཀྱི་ས་ལ་ཡང་པཱ་ལགས་དང་ང་རང་བྱས་འདོད། ཨ་མ་དང་ང་རང་བྱས་འདོད། བཟའ་ཟླ་དང་ང་རང་བྱས་འདོད་དོ། སེམས་ཀྱི་གཏིང་མི་ནས་ང་རང་གལ་ཆགས་བརྩི་ཡོང་གི་འདུག་ག་ཁ་ནས་ད་བཟའ་ཟླ་གལ་ཆགས་ཁྱེད་རང་གལ་ཆགས་འདུག་ལབ་ཀྱི་རེད་དེ། སེམས་ཀྱི་གཏིང་གཏིང་མི་ནས་བསམ་བློ་བཏང་འདོད་དོ། ཡང་གནས་ཚུལ་རིགས་ཁ་ཤས་ཀྱི་ཐོག་ནས་ཡང་དེ་ལས་ལྷག་ཙམ་ང་རེ་བརྩི་ཡོང་ཡག་སུ་འདྲ་ཡོང་བསྡད་ཀྱི་འདུག་ག་ཨ་ནི་ཀ་རུ་ཀ་རུ་ཡང་ང་ཚོའི་བསམ་བློའི་ནང་ལ་ཡང་ཇོ་བོ་ནམ་མཁའ་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཟེར་ལབ་ནི་ལབ་བསྡད་ཀྱི་ཡོད་རེད། ང་ཚོ་བོད་པ་རེད། སྤྱན་རས་གཟིགས་ཀྱི་གདུལ་ཞིང་ནས་སྐྱེས་བསྡད་ཡོད་རེད། སྤྱན་རས་གཟིགས་ཀྱི་དགེ་ཕྲུག་ཆགས་བསྡད་ཀྱི་ཡོད་རེད། སྤྱན་རས་གཟིགས་ལ་དད་པ་བྱེད་མཁན་ཆགས་བསྡད་ཀྱི་ཡོད་རེད། སྤྱན་རས་གཟིགས་ལ་སྐྱབས་སུ་མཆི་ཞེས་འདི་ཟེར་མཁན་མི་ཆགས་བསྡད་ཀྱི་ཡོད་ཙང་། ཁ་ནས་གཅིག་ཇོ་བོ་ནམ་མཁའ་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཟེར་ལབ་ལབ་བསྡད་ཀྱི་ཡོད་རེད་དེ། ཡིན་ན་ཡང་སེམས་ཀྱི་རིམ་པ་འདི་ལ་གཅིག་བལྟས་ཡོང་དུས་དང་གབ་ཅི་སང་སང་ལོག་ཅིག་འདུག་ག་མཆོད་རྟེན་རིམ་པ་ལ་བལྟས་ཡོང་དུས་དང་ཇོ་བོ་ནམ་མཁའ་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་དེ་ཨང་ཀི་དང་པོ་ལ་བརྩིས་འགྲོ་མཁན་བཟོ་ཆགས། ད་སེམས་ཀྱི་ཡི་གེའི་རིམ་པ་དེ་བང་སྒྲིག་འདི་ལ་གཅིག་བལྟས་ཡོང་དུས་དང་སོ་སོ་ཨང་ཀི་དང་པོ་ལ་བརྩིས་དུས་ཡག་གི་བང་སྒྲིག་གཅིག་བྱས་བྱས་སྐུ་རྟེན་སང་སང་ལོག་བྱས་བསྡད་ཤག་བང་སྒྲིག་གཅིག་ཐུག་ས་གང་ག་དེ་ཐུག་དུས་ཡོད་རེད་ད། ནོར་ས་གང་ག་འདི་ནས་ནོར་འདུག་གནས་ཚུལ་གང་ག་འདི་ནས་ནས། དཔེར་ན་ང་ཚོ་གཅིག་ཁང་པའི་ནང་ལ་ཐིགས་པ་ཞེ་པོ་ཅིག་བརྒྱབ་བསྡད་ཀྱི་ཡོད་རེད། ཁང་པའི་ནང་ལ་ག་ས་ག་ལ་ཐིགས་པ་བརྒྱབ་ནས་བཞའ་ཚན་ཞེ་པོ་ཅིག་བཟོ་བསྡད་ཀྱི་ཡོད་རེད། ད་ཆུ་ག་ནས་འཛུལ་གྱི་འདུག་ཟེར་ལབ་དུས་ཆུ་འཛུལ་ས་གང་ག་འདི་ནས་འཛུལ་ཤག་ཟེར་ནས་ཕྱིན་ནོར་ས་གང་ག་འདི་ནོར་འདུག་རེད། གང་ག་འདི་ནོར་འདུག་རེད། ང་རང་ཚོ་དངོས་གནས་དཔེ་གཅིག་སྐྱེ་བ་ཕྱི་མའི་དམྱལ་བ་རེད། ཡི་དྭགས་རེད། དུད་འགྲོ་རེད། དེ་འདྲའི་གི་དོན་དག་ལ་ཡང་རང་བློས་བཏང་ནས་མཁའ་ཁྱབ་ནམ་མཁའ་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་ཡང་བསམ་བློ་བཏང་ཡག་ཅིག་ལ་ཕར་ཞོག་ད། སྒོ་རྩ་ཆུང་ཆུང་ཞིག་དང་ཟ་རྒྱུ་འཐུང་རྒྱུ་ཆུང་ཆུང་ཞིག་དང་སྡོད་ས་ཆུང་ཆུང་ཞིག་གི་དོན་དག་ལས་ཕར་ཕྱོགས་དེ་ལ་རང་རྩ་ཆག་བརྩིས་བྱས་སེམས་ཀྱི་རིམ་པ་འདི་ལ་ཡང་ང་གལ་ཆེན་པོ་ཞེ་པོ་ཅིག་བརྩིས་བྱས་སྡོད་ཡག་ཅིག་ཡོང་བསྡད་ཀྱི་འདུག་བ། དེ་དགོས་པ་རྒྱུ་མཚན་གཞན་དག་ཁ་ཁ་ཞིག་ད་ནོར་ས་གང་ག་འདི་ནས་ནོར་འདུག་ནོར་ས་གང་ག་འདི་ནས་ནོར་འདུག་ང་ཚོ་ཆོས་པ་གཅིག་གི་ངོས་ནས་ཆ་མཚོན་པ་ན་ལས་ཆོས་ཡག་པོ་མ་ཡིན་མཁན། ཆོས་པའི་ནང་ནས་ཉམས་ལེན་པ་གཅིག་ལ་ཆ་མཚོན་པ་ན་ལས་ཉམས་ལེན་ཡག་པོ་མ་ཡིན་མཁན། ཉམས་ལེན་མགོ་མ་ཐོན་མཁན། ད་ང་ཚོ་ཕ་མ་སྤུན་ཀྱག་ཡིན་ན་ལས་མཐུན་སྒྲིལ་ཡག་པོ་མ་ཡིན་མཁན། ཆོས་གྲོགས་ནང་ཕན་ཚུན་ཡིན་ན་ལས་གང་འཚམ་ཅིག་ནས་གཅིག་ལབ་རྒྱུ་གླེང་རྒྱུ་ཆགས་འགྲོ་ཡག་བཟོ་འདྲ་ད། གང་འཚམ་ཅིག་ནས་སྐད་ཆ་ཤོད་རེས་མེད་པ་ཆགས་འགྲོ་ཡག་བཟོ་འདྲ་ད། གྲོགས་པོ་ནང་ཕན་ཚུན་གཅིག་དེ་སྔོན་ཉིད་ནས་ཡིན་ན་ནི་དཔེ་ཕར་ཟས་ཚུར་བཏུང་ཕར་གོན་ཚུར་གོན། དེ་འདྲས་བྱས་ནས་མིག་ནང་ལ་མཛུབ་གུ་བཙུགས་ནས་ལས་ཨ་ཚ་མེད་དུ་འཇོག་གི་དེ་འདྲས་ཀྱི་གྲོགས་པོ་ནང་ཚགས་ཞེ་པོ་ཅིག་ནས་ལས་གང་འཚམ་ཅིག་ནས་དཔེ་རྒྱུན་ནས་མགོ་ལྕོག་སྤང་ནས་རྒྱབ་བྱས་སྡོད་ཡག་དེ་གནས་ཚུལ་གང་ག་འདི་ལ་ཡོང་གི་འདུག་ག་ཁྱེད་རང་གི་བསམ་བློའི་ནང་ལ་ཡང་གལ་ཆེ་ཤོས་བྱས་ནས་རྩིས་འགྲོ་ས་དེ་ཁྱེད་རང་རེད་ཤག་ཕ་གིའི་བསམ་བློའི་ནང་ལ་གལ་ཆེ་ཤོས་བྱས་ནས་རྩིས་འགྲོ་ཡག་དེ་ཕ་གི་རེད་འདུག་ག་དེ་སོང་ཁྱེད་རང་གཉིས་གལ་ཆེ་ཤོས་རྩིས་ཡག་དེ་ཁག་ཁག་ཆགས་ཙང་ད་སྐད་ཆ་བཤད་ཡོང་དུས་སེམས་ཀྱི་ཁ་ལོ་དུ་མ་སོང་འགྱུར་འགྲོ་ས་དེ་ཁོས་སེམས་ཀྱི་རིམ་པ་འདི་འདྲ་ཅིག་གི་ཐོག་ནས་ཁ་ལོ་བསྒྱུར་བྱས་སྐད་བཤད་བསྡད་ཀྱི་ཡོད་རེད། དམིགས་ཡུལ་འདི་འདྲ་ཞིག་བཅངས་བྱས་སྐད་བཤད་བསྡད་ཀྱི་ཡོད་རེད། ཁྱེད་རང་གི་སེམས་ཀྱི་རིམ་པ་འདི་འདྲ་ཞིག་འཁྱེར་བྱས་དམིགས་ཡུལ་འདི་འདྲ་ཞིག་བཅངས་བྱས་སྐད་བཤད་བསྡད་ཀྱི་ཡོད་རེད། དེ་བྱེད་དུས་རྩ་བ་ཉིད་ནས་ཡོང་ཡ་མི་འདུག་ག་ཚེ་ད་ང་ཚོ་བཟའ་ཚང་ཅིག་ལ་ཆ་མཚོན་པ་ནས་ལས་བུ་ཕྲུག་འདྲེན་ནས་ཡོད་དེ་ཕྱིས་སུ་དཔེ་རྒྱག་རེས་ཤོར་ནས་ཁ་ཁ་བྱས་ནས་འགྲོ་དགོས་ཡ་དེ། གཅིག་གིས་བསམ་བློའི་ནང་ལ་ཡང་གལ་ཆེ་ཤོས་དེ་སོ་སོ་རྩིས་ཀྱི་ཡོད་རེད། འདིས་ང་ལ་ཕན་ཐོགས་ཀྱི་མི་འདུག་བསམ་ས་རེད། ད་ང་འདི་མཉམ་དུ་བསྡད་ན་ང་ལ་ཁེ་བཟང་ག་གེ་མི་འདུག་བསམ་ས། ང་ལ་ཁེ་བཟང་དགོས་ཀྱི་ཡོད། ང་ལ་ཅི་ཅིག་དགོས་ཀྱི་ཡོད་བསམ་བསམ་བཏང་བསྡད་ཙང་། ཁ་ཕྱོགས་འདི་བསམ་བཏང་བསྡད་ཡོད་རེད་པ། སོ་སོ་ངོ་ལ་ཚུར་བཏང་བསྡད་ཡོད་རེད་པ། ད་ཕར་ཕྱོགས་དེ་ཁོ་རང་ངོ་ལ་ཕར་བཏང་བསྡད་ཙང་། ད་ཁྱེད་རང་གཉིས་ཀྱི་བསམ་བློའི་ཁ་ཕྱོགས་དེ་གཅིག་གིས་ཤར་ལ་བཏང་བསྡད་པའི་བཟོ་ཆགས། གཅིག་གིས་ནུབ་ལ་བཏང་བསྡད་པའི་བཟོ་ཆགས། གཅིག་གིས་སེམས་ཀྱི་ནང་གལ་ཆེ་ཤོས་དེ་ཁོ་རང་བརྩིས། གཅིག་གིས་གལ་ཆེ་ཤོས་དེ་སོ་སོ་བརྩིས་བྱས་བསྡད་བཞག་དུས་ད་ཡོང་ཡ་མི་འདུག་ག་ང་ཚོ་རྒན་གོག་ཚོའི་བཀའ་མོལ་ནང་བཞིན་བྱས་ན་ད་ཐུག་པ་ཞིམ་ཡག་མི་འདུག་ག་ཟེར་དེ་རེད་པ། བྱས་ཙང་ད་ལན་ས་གང་ག་ཐུག་ས་གང་ག་དེ་ཐུག་ཡོད་རེད་གསུངས་པ་རེད། ད་ལན་ལན་ཐམས་ཅད་གཅིག་ལ་ད་ཕྱིན་ན་ཐུག་ས་ཆ་ཚང་ལ་དེ་ཐུག་ཡོད་རེད་གསུངས་པ་རེད། གཞན་དག་ག་གེ་གཅིག་ལ་ང་ཚོས་རྩད་གཅོད་བཏང་དགོས་ཡ་ཡོད་མ་རེད། ངས་ཁ་སང་ཞུས་ཡིན་པ། ང་ཚོ་ད་ལྟ་དཔེ་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས་ནས་དངོས་གནས་དཔེ་ཐེག་པ་ཆེན་པོའི་གང་ཟག་ཆགས་ནས་རང་དཔེ་100%ཐམ་པ་ཏུ་བློས་གཏོང་ཐུབ་ཡ་ཅང་ཡོད་མ་རེད་དེ། གང་ཐུབ་ཅི་ཐུབ་རུ་གཅིག་གི་ཐོག་ནས་ང་ང་ཟེར་ཡ་དེ་མ་ཤུགས་བཅག་མཁན་ཡིན་ན། ཁྱིམ་ཚང་ནང་ལ་ཡིན་ནའི་འདྲ། དགོན་པའི་ནང་ལ་ཡིན་ནའི་འདྲ། སློབ་གྲྭའི་ནང་ལ་ཡིན་ནའི་འདྲ། ལས་ཁུངས་ནང་ལ་ཡིན་ནའི་འདྲ། གྲོགས་མོ་ཡས་མས་ཕར་ཚུར་ལ་ནི་ཡང་འདྲ། ང་ང་ཟེར་ཡ་དེ་མ་ཚད་ཅིག་ཅིག་ཤུགས་ཅིག་བཅག་མཁན་ཡིན་ན། སྔོན་མ་100%ཡིན་ན་ད་90%ཙམ་ཞིག་བཟོ་མཁན་ཡིན་ན། བརྒྱ་ཐོག་80ཙམ་ཞིག་བཟོ་མཁན་ཡིན་ན། དེ་ལ་དཔག་པའི་བདེ་སྐྱིད་ཐོབ་འགྲོ་གི་རེད། དེ་ལ་དཔག་པའི་སྐྱིད་སྣང་ཡོང་གི་རེད། དེ་ལ་དཔག་པའི་འཆམ་མཐུན་ཞིག་ད་ད་ལྟ་ང་ཚོས་དཔེ་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་སོ་སོ་རྩིས་བྱས་བསྡད་ཤོར་རེད་པ། ཡོང་ཡག་རྩ་བ་ཉིད་ནས་མི་འདུག་གོ། དེ་སོང་ང་ཚོ་ད་ལྟ་དཔེར་ན་ང་ཚོ་དཔེ་ཆ་བཞག་ན་ཁོང་ཁྲོ་ཟ་ཡོང་དུས་ཕྱོགས་གཅིག་ལ་སེམས་ནང་ལ་མ་བདེ་བ་ཆགས་ཡོང་གི་རེད། སེམས་ནང་ལ་མ་སྐྱིད་པ་ཆགས་ཀྱི་རེད། དངོས་གནས་ཅིག་ཁྲག་ཤེད་འཕར་འདོད་ཡག་སོ་དང་སྙིང་གི་ན་ཚ་ལངས་འདོད་ཡག་སོ་འདི་དང་དེས་རྐྱེན་བྱས་ནས་སང་ཉིན་གནངས་ཉིན་དང་ལོ་རྗེས་མ་ཟླ་བ་རྗེས་མ་དེ་འདྲའི་གི་ཐོག་ནས་གཟུགས་པོ་རྦད་དེ་གཅོང་ཅིག་ཆགས་འདོད་ཡག་སོ་ནས་དེ་ནས་བཟུང་སྟེ་ཅིག་མི་དཔེ་བླ་འཁྱེར་བའི་སོ་བྱས་བསྡད་ཤོག་སོ་དང་ཅིག་རླུང་རེད་དེ་ཚོ་གང་ག་ནས་ཅིག་འགུལ་སྐྱོད་ཞེ་པོ་ཐེབས་འདོད་ཡག་དེ་ཕན་ཐོགས་འདོད་མཁན། ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ལ་གང་གས་རྩ་ཆེན་པོ་བརྩི་སྡོད་སའི་གཞི་གཅིག་ལ་ཡང་ང་རང་ཚོའི་ཁྲོད་ཙང་མ་མཐུན་པ་ཆགས་དགོས། དངོས་པོའི་གནས་ཚུལ་ལ་ཡང་སྐྱེ་བ་ཚེ་རབས་ཐམས་ཅད་ནས་ཕན་ཐོགས་འདོད་མཁན། རང་གི་སྐྱེ་བ་སྔ་མ་ལ་པ་ཕ་བྱེད་མཁན་ཨ་མ་བྱེད་ཚེ་འདི་ལ་ཆ་མཚོན་ནས་ལས་ཟ་རྒྱུ་རེད་འཐུང་རྒྱུ་རེད་གོན་རྒྱུ་རེད་མཚན་སྙན་གྲགས་དང་བཅས་པ་གང་ག་ཁོང་ཚོ་ལ་བརྟེན་ནས་ཡོང་སྡོད་སའི་གཞི་གཅིག་ལ་ཡང་ད་རང་གི་ཕར་ཁྲོས་པ་རེད། རང་གི་ཕར་ཁ་ཕྱོགས་ལོག་པ་རེད། ཁོང་ཁྲོ་ཟ་བ་རེད། སེམས་ཀྱི་ཐོག་ནས་རྒྱབ་ཀྱི་ཕྱོགས་པ་རེད། ཕན་ཐོགས་ས་གཅིག་ལ་ཡང་རྒྱབ་ཀྱི་ཕྱོགས་ཀྱི་བསྡད་ཙང་མ་འཕྲོད་པ་ཆགས་སོང་ང་། མ་རན་པ་ཆགས་སོང་། མི་འཚམ་པ་ཆགས་སོང་ང་། དེ་སོང་ཙང་ཨ་ནི་སེམས་ནང་ལ་མ་བདེ་བའི་རྐྱེན་ཡོང་རྒྱུ་མཚན་དེ་དེ་རེད་བ། དེ་སོང་ཙང་ང་ཚོས་ལས་ངན་བསགས་ཀྱི་ཡོད་རེད་ཟེར་གི་བ། རྒྱུ་མཚན་དེ་འདྲ་ཞིག་གི་ཐོག་ནས་འགྲོ་བསྡད་ཀྱི་ཡོད་རེད་བ། ད་ང་ཚོ་ཐུག་ས་གང་ག་གཅིག་ལ་ཐུག་བསྡད་ཡོད་རེད་ད། ད་ཡིན་ན་ཡང་རྒྱུ་མཚན་འདུག་སེ་ཕར་རྩད་གཅོད་བཏང་ག་འགྲོ་དུས་རྒྱུ་མཚན་ག་གེ་གཅིག་ཤོད་ཡ་ཡོད་མ་རེད། ད་རྒྱུ་མཚན་གཅིག་གཅིག་ཡོད་རེད། རྒྱུ་མཚན་གཅིག་པོ་དེ་ག་རེ་རེད་ཟེར་དུས། ངས་ང་རང་སྐྱིད་པོ་ཡོང་རོགས་བྱས་ན་བསམ་བསམ་གཅིག་དང་སྡུག་པོ་མ་ཡོང་རོགས་བྱས་ན་བསམ་བསམ་གྱི་བསམ་བློ་བཏང་ཆོག་གི་རེད། བཏང་གི་ཡོད། ཞོགས་པ་ཡར་ལངས་ནས་ཅིག་དགོང་དག་མར་མ་ཉལ་བར་དུ་བསམ་བློ་གཏོང་རྒྱུ་དེ་ཡིན། ཐ་ན་གཞན་པ་གཉིད་ལམ་ནང་ལ་ཅིག་རང་གལ་ཆེན་པོར་ཅིག་བརྩིས་བྱས། ཤི་མོ་ངས་བསམ་བསམ་དང་ན་མོ་ངས་བསམ་བསམ་དང་། ང་མིའི་དཀྱིལ་ལ་ཞབས་ཞོར་རག་མོ་ངས་བསམ་བསམ་འདྲ་དང་། ང་མིའི་དཀྱིལ་ལ་མིང་ཆད་རག་མོ་ངས་བསམ་བསམ་འདྲ་དང་། ང་མིའི་དཀྱིལ་ནས་ཐོག་ལངས་མོ་ངས་བསམ་བསམ་འདྲ་དང་། དེ་འདྲས་ཀྱི་གནས་སྟངས་མང་པོ་ཅིག་ནས་སེམས་ཀྱི་ནང་ལ་རེ་བ་དང་དོགས་པ། རེ་དོགས་ལུ་གུ་རྒྱུད་ནས་བཅིངས་ནས་རང་རྩ་ཆེན་པོ་ཞེ་པོ་ཅིག་བརྩིས་བྱས་སྡོད་ཡག་གི་གནས་སྐབས་ཅིག་ལ་གནས་ཡོང་དུས་དང་ངས་བསམ་བློ་དེ་འདྲ་ཞིག་བཏང་གི་ཡོད། ང་བསམ་བློ་དེ་འདྲ་བཏང་ཆོག་གི་རེད་ལ་ངས་བཏང་གི་ཡོད། ད་རྒྱུ་མཚན་ག་རེ་ཡིན་པ་ཟེར་དུས་དུ། ང་བདེ་བ་འདོད་ཞིང་སྡུག་བསྔལ་མི་འདོད་པ་ཡིན་ད། དེ་ལབ་རྒྱུ་ནས་མ་གཏོགས་གཞན་དག་ག་གེ་ལབ་ཡ་མི་འདུག་ག། རྒྱུ་མཚན་གཅིག་གི་གཅིག་ཡོད་པ་དེ་འོ་དེ། ང་སྐྱིད་པོ་འདོད་མཁན་དེ་ཡིན། སྡུག་པོ་མི་འདོད་མཁན་དེ་ཡིན་ཟེར། དེ་ལབ་རྒྱུ་ནས་མ་གཏོགས་ད་གཞན་དག་ག་གེ་གཅིག་ལབ་ཡ་ཡོད་མ། དཔེར་ན་པཱ་ལགས་དང་རྒན་ལགས་དང་ཨ་མ་ལགས་དང་བཟའ་ཟླ་དང་བཅས་པ་དེ་ཚོའི་གྲས་ཀྱི་ཐོག་ཏུ་ང་ཚོས་གཅིག་ལབ་ཡ་འདུག་ག། དེ་ང་བཀའ་དྲིན་ཆེན་པོ་ཡིན། དེ་ང་ཕན་ཐོགས་པོ་ཡོད། ང་དེ་ལ་བསྟོད་དགོས་ཀྱི་ཡོད་ཟེར་ཅིག་སྐད་ཆ་ཤོད་ཡ་འདུག་ག། ད་ང་ཚོ་ལ་སོ་སོས་སུ་རྩ་ཆེན་པོ་བརྩི་དགོས་པ་རྒྱུ་མཚན་དེ་ག་རེ་ཡིན་པ་ཟེར་དུས་དུ། ང་ང་ལ་བཀའ་དྲིན་ཆེན་པོ་ཡིན། ང་ང་ལ་བསྟོད་དུ་ཡོད་རེད། དེ་ང་ལ་ཕན་ཐོགས་པོ་ཡིན་ཞེས་དེ་འདྲའི་ཤོད་ཡ་མི་འདུག་ག། ང་རང་ང་རང་ལ་བཀའ་དྲིན་ཆེན་པོ་ཡིན་ཞེས་དེ་འདྲ་ལབ་ཡ་མེད་པ། ད་ག་རེ་ལབ་རྒྱུ་རེད་ཟེར་དུས་དུ། ང་སེམས་ཀྱི་གཏིང་ནས་སྐྱིད་པོ་དགོས་འདོད་ལངས་འདོད་ཀྱི་གཅིག་དང་སྡུག་པོ་དགོས་འདོད་མེད་འདོད་ཀྱི་དེ་དེ་ཡིན་ད། ད་ང་ཚོ་སྐད་ཆ་དེ་ཤོད་རྒྱུ་རེད་པ། ད་དེ་ང་ཚོ་ཁ་ཅིག་ཡིན་ཀློག་གི་ཡིན་ན། དེ་ཁྱེད་རང་ཙམ་མ་རེད་པ། ཁྱེད་རང་འདི་འདྲ་རེད་བ། བདེ་བ་འདོད་ཅིང་སྡུག་བསྔལ་མི་འདོད་པ་འདི་རེད་བ། དེ་ཡང་པཱ་ལགས་ལབ་ཀྱོག་མ་རེད། ཨ་མ་ལགས་ལབ་ཀྱོག་མ་རེད། ལུང་པའི་འགོ་ཁྲིད་ཀྱིས་མར་བཙན་ཤེད་བཏང་བྱས་ཁྱེད་རང་ཡིན་གཅིག་མིན་གཅིག་བསམ་བློ་འདི་འདྲ་བཏང་དགོས་རེད་ད་ཕྱིན། ད་དེ་སུ་གཅིག་གིས་ལབ་དགོས་ཡ་མེད་པ་དེ་རེད། ད་དེ་ང་ཚོ་སྐྱེ་བ་སྔོན་མ་ལ་བག་ཆགས་དང་གོམས་པ་ལ་སོགས་པ་དེ་འདྲའི་མང་པོ་གཅིག་གི་སྟོབས་ཀྱིས་ཆུང་ཆུང་སྐབས་ནས་ངང་ངམ་ཤུགས་ཤུགས་ཀྱིས་སྐྱེ་ཐུབ་ཡག་གི་བསམ་བློ་སྟོབས་ཆེན། འོ་དེ་འདྲ་ཞིག་ཆགས་བསྡད་ཀྱི་རེད་མ་གཏོགས་ཅིག་དེ་སྦྱོང་བརྡར་སྤྲད་ནས་སྒོམ་བསྙེན་སྒྲུབ་བྱས་མཚམས་བསྙེན་སྒྲུབ་བསྟེན་ནས་སྦྱོང་བརྡར་སྤྲད་ནས་སློབ་སྦྱོང་བྱས་ནས་སྐྱེ་ཐུབ་ཡག་གི་བསམ་བློ་མ་རེད། ད་དེ་གཏོང་ཆོག་གི་འདུག་ཨ། ད་དེ་འདྲ་ཡིན་ན། ཁྱེད་རང་གི་བསམ་བློ་ནང་ལ་ཡང་ཕྲན་བུ་ཕར་ཅིག་མི་གཞན་དག་ཅིག་ལ་ཕར་བལྟས་དུས་ང་རང་ཚོ་སོ་སོ་མར་ཉན་དུས་དུས་དང་དེ་ནས་མར་འདུག་གི་སྡོད་ཨ། ང་ཚོ་ནམ་རྒྱུན་དུས་རྒྱུན་དུ་འཚོ་བའི་ཐོག་ལ་ཡིན་ན་ཡང་འདྲ། དང་རེ་ཞིག་གི་ལས་ཀའི་ཐོག་ལ་ཡིན་ན་ཡང་འདྲ། དང་རེ་ཞིག་གི་གྲོང་པ་ཡས་མས་ཐོག་ལ་ཡིན་ན་ཡང་འདྲ། དེ་འདྲའི་གི་ཐོག་ལ་སྐད་ཆ་ཚིག་གི་ཐོན་མི་ཤོར་དུས་མགྱོགས་སུ་འདྲ་དང་། དོན་དག་གི་ཐོག་ལ་ཡང་མཐུན་ལ་མ་མཐུན་དེ་འདྲ་ཆགས་ནས། ཨ་ནི་ཅིག་འགལ་འདུ་དེ་དོན་བྱེད་དེ་འདྲའི་གི་ཐོག་ནས་ཁྱེད་རང་གི་བསམ་བློ་ནང་ལ་ཡང་ཕ་གི་ངའི་དགྲ་བོ་ཡིན། ཕ་གི་ང་དང་མ་འཆམ་པ་ཡིན་བསམ་བསམ་གི་དེ་འདྲའི་གི་གང་ཟག་དེ་འདྲའི་དང་མི་དེ་འདྲའི་རེ་ཙེ་རེ་ཙེ་ཡོང་མདོག་ཁ་པོ་རེད་བ། ད་དེ་གས་ལ་ང་ཚོས་ཕར་བསམ་བློ་གཏོང་ད། ད་ལྟ་ཁྱེད་རང་གི་ཟེར་ཡག་ནང་བཞིན་བྱས་ནས་ང་བདེ་བ་འདོད་ཡག་གི་བསམ་བློ་བཏང་གི་ཡོད། སྡུག་བསྔལ་མི་འདོད་ཡག་གི་བསམ་བློ་བཏང་གི་ཡོད། དེ་བཏང་དགོས་ཡག་དེ་རྒྱུ་མཚན་ག་རེ་ཟེར་ན་ང་རང་རང་གི་རང་བཞིན་གྱི་ཆ་ནས་རྩ་བའི་རང་བཞིན་ཨ་མ་ནས་མར་སྐྱེས་ཡོང་དུས་ནས་ཁོ་རའི་གཤིས་ཀ་རེད་དེ། བདེ་བ་འདོད་ཅིང་སྡུག་བསྔལ་མི་འདོད་པ་ཆགས་དུས་ད་ཟེར་འདི་ལབ་ན། ད་ཁྱེད་རང་གི་ནམ་རྒྱུན་དུས་རྒྱུན་དུ་མཐོང་མ་འདོད་པ་བྱེད་ཡག་ཅིག་ད་ག་དུས་ཡིན་ནའི་ལས་ཞབས་ཞོར་འགྲོ་དཔེ་མིང་ཆད་བཟོས་བྱས་ཟ་འདྲེ་བྱས་དངངས་སྐྲག་བྱས་བསྡད་ཞོར་སའི་ང་ཚོའི་དགྲ་དང་ཁ་གཏད་ཟེར་ཡག་ཅིག་ཡོང་བསྡད་ཀྱི་ཡོད་རེད་པ། མ་འཆམ་པ་འདི་ངའི་དགྲ་བོ་ཡིན། འདི་ངའི་ཁ་གཏད་ཡིན་ཟེར། ད་འདི་ཡང་འདི་ག་རང་རེད་བ། ད་ལྟ་ཁྱེད་རང་གིས་བཤད་ཤོད་རྒྱུ་མཚན་ད་ག་རང་རེད་འདུག་བ། ཁོ་ཡང་ག་རེ་འདུག་ཟེར་ན་བདེ་བ་འདོད་ཅིང་སྡུག་བསྔལ་མི་འདོད་པ་དེ་རེད་འདུག་བ། ཨ་ནི་ཁོ་བདེ་བ་འདོད་ཅིང་སྡུག་བསྔལ་མི་འདོད་པ་ཡིན་གྱིན་ཡིན་གྱིན་ཅིག་ལ་ཡང་ཁྱེད་རང་གིས་ཁོ་ལ་ཡང་བདེ་སྐྱིད་ཡོང་རོགས་བྱས་ན་བསམ་བསམ་བསམ་བློ་བཏང་གི་མི་འདུག་བ། ཨ་ནི་ཁྱེད་རང་བདེ་བ་འདོད་ཅིང་སྡུག་བསྔལ་མི་འདོད་པ་ཡིན་གྱིན་ཡིན་གྱིན་ཅིག་ལ་ཡང་ཁྱེད་རང་ལ་བདེ་སྐྱིད་བྱུང་རོགས་བྱས་ན་བསམ་བསམ་བཏང་གི་འདུག་བ། སྡུག་བསྔལ་མ་བྱུང་རོགས་བྱས་ན་བསམ་བསམ་བཏང་གི་འདུག་བ། དེ་ཚོའི་བསམ་བློ་དེ་དྲང་པོ་རང་ཆགས་མ་སོང་ངོ་། རྒྱུ་མཚན་གཅིག་པ་གཅིག་རྐྱང་ཡིན་པ་གང་ཞིག་གཅིག་ལ་ཡང་དབྱེ་འབྱེད་ཞིག་བཏང་ཡོང་དུས་ཏག་ཏག་རྩ་བ་ཉིད་ནས་བསྡད་ཀྱི་མི་འདུག་གོ། བྱས་ཙང་དངོས་པོའི་གནས་ཚུལ་ལ་ཡང་རྒྱུ་མཚན་རྩ་བ་ཉིད་ནས་མེད་དུས་ཕྱིན་ནས་ང་ཚོས་འཛིན་པ་དམ་པོ་ཞེ་པོ་བྱེད་ཀྱི་དེ་ནི་དེ་ལ་ཕྱིན་ཅི་ལོག་ཕྱིན་ནས་ལོག་ཤེས་ཕྱིན་ནས་ལོག་པའི་ཤེས་པའམ་སྒྲོ་འདོགས་ཕྱིན་འདུག་ཟེར་གྱི་ཡོད་རེད་པ། སྒྲོ་འདོགས་པ་ཕྱིན་ནས་ད་སྒྲོ་འདོགས་པ་ཟེར་ཡ་དེ་ང་ཚོའི་དཔེ་ཆ་གི་སྐད་ཆགས་སོང་ང་། ང་ཚོ་ནམ་རྒྱུན་དུས་རྒྱུན་དུ་བཤད་དུས་ག་རེ་བཤད་འདུག་ཟེར་ན་ཕྱི་ཐང་ལོག་རྒྱག་ཟེར་ན་འོ་དེ་རེད་པ། ད་མི་འཆི་གོ་ལོག་ཟེར་ཡ་གཅིག་ད་ཕྱི་ཐང་ལོག་རྒྱག་ཟེར་ཡ་དེ་འོ་དེ་དེ་ཆགས་ད་གོ་ལོག་རེད། རྒྱུ་མཚན་གཅིག་པ་གཅིག་རྐྱང་ཞིག་དང་དཔེ་འདྲ་པོ་འདྲ་རྐྱང་གཅིག་ལས་ཁོ་སེམས་ཀྱི་ནང་ནས་དབྱེ་འབྱེད་བཏང་བྱས་གཅིག་བཟོ་གི་བསྡད་ན་འོ་དེ་ཡོང་གི་ཡོད་མ་རེད། ད་ང་ཚོས་ག་རེ་བྱེད་ཀྱི་རེད་ཟེར་ན་དེའི་བར་མཚམས་ལ་དེ་དབྱེ་འབྱེད་བཏང་གི་འདུག་ག་ང་ཚོས་མ་འཆམ་པའི་དགྲ་ཡིན་ནའི་འདྲ། བདུད་ཡིན་ནའི་འདྲ། བགེགས་ཡིན་ནའི་འདྲ། བྱུ་རུ་ཡིན་ནའི་འདྲ། ག་འདྲས་བྱས་ནས་ལས་ཁོ་རང་ཁོ་རང་གི་ངོས་ནས་བདེ་བ་འདོད་ཅིང་སྡུག་བསྔལ་མི་འདོད་པ་དེ་ཆགས་བསྡད་ཀྱི་རེད། ང་རང་ཚོ་སོ་སོ་མི་སྒེར་ཡིན་ནའི་ལས་བདེ་བ་འདོད་ཅིང་སྡུག་བསྔལ་མི་འདོད་པ་དེ་ཆགས་བསྡད་ཀྱི་རེད་པ། ད་བདེ་བ་འདོད་བཞིན་སྡུག་བསྔལ་མི་འདོད་པ་ཡིན་གྱིན་ཡིན་གྱིན་ལ་ཡང་ཁྱེད་རང་གིས་ཁྱེད་རང་སྐྱིད་པོ་ཡོང་རོགས་བྱུང་བསམ་བསམ་བསམ་ཚུལ་དང་ང་ས་ཅིག་ཚུལ་རྩ་ཆེན་པོ་ཞེ་པོ་བརྩིས། གཞན་སུ་དེ་དཔེ་དེ་ཐག་པ་ནས་བཤད་ན་དཔེ་གཡུག་ཅིག་ཅིག་ལ་དཔེ་གཡུག་སོང་ང་། འོ་འདི་འགྲིག་གི་ཡོད་མ་རེད་གསུངས་པ་ལྟར། ང་རང་ཚོ་གང་གའི་རྒྱུད་ལ་ཡང་བཙན་དབང་ཅིག་ཡོད་རེད། ང་སྐྱིད་པོ་ཡོང་རོགས་བྱས་ན་བསམ་བསམ་གྱི་བསམ་ཚུལ་གཅིག་ཡོད་རེད་པ། ད་ང་ཚོས་ང་སྐྱིད་པོ་ཡོང་རོགས་བྱས་ན་བསམ་བསམ་གྱི་བསམ་ཚུལ་དེ་ཕར་རྒྱ་ཞིག་སྐྱེས་ད། ང་རང་སྐྱིད་པོ་ཡོང་པ་ནང་བཞིན་བྱས་ནས་དེ་རིང་འདིར་སླེབས་དུས་ཆོས་གྲོགས་དེ་གས་སྐྱིད་པོ་ཞིག་ཡོང་རོགས་བྱས་ན་བསམ་བསམ། ཨ་ནི་ངས་ནམ་རྒྱུན་ཅིག་མ་འཆམ་པར་བསྡད་སྡོད་སའི་ཅིག་དགྲ་ཁ་གཏད་ཡིན་ཟེར་ཡག་གི་མི་དེ་ཡང་སྐྱིད་པོ་ཞིག་ཡོང་རོགས་བྱས་ན་བསམ་བསམ། ད་ག་ནང་བཞིན་ང་ལ་ཚུར་ཅིག་གནོད་པ་བཏང་ཡོད་ནི། ང་ལ་ཅིག་གེགས་བར་ཆད་བཟོས་ཡོད་ནི། ང་ལ་ཞབས་ཞུམ་བཟོས་ཡོད་ནི། ང་མཐོང་མ་འདོད་པ་ཞིག་ནི། དེ་འདྲས་ཀྱི་མི་དེ་ཚོ་ཕར་སྐྱིད་པོ་ཡོང་གི་ཤོག་བསམ། དེ་འདྲས་ཀྱི་ཅིག་བསམ་བློ་དེ་གཅིག་རྒྱ་སྐྱེད་གཉིས་རྒྱ་སྐྱེད་གསུམ་རྒྱ་སྐྱེད་བྱས་ང་ཚོས་རྒྱ་དང་མ་སོང་ན་ཕར་སྐྱེད་བྱས་ཅིག་འགྲོ་ཉེན་ཡིན་ན། ཡག་པོ་ཞེ་པོ་ཅིག་ཡོད་རེད་པ། དངོས་གནས་དཔེ་སྐྱིད་པའི་དཀྱིལ་འཁོར་དེ་དེ་དུས་ཚུགས་འགྲོ་གི་ཡོད་རེད་པ། ད་ང་ཚོས་ཚུར་ཉུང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 ་བཏང་གི་བསྡད། དེའི་ང་དང་མ་འཆམ་པ་ཡིན། དེའི་ང་དང་མ་འཆམ་པ་ཡིན། དེའི་ང་དང་མ་འཆམ་པ་ཡིན་ཞེས་གཅིག་ཕར་ཕུད་གཉིས་ཕར་ཕུད་གསུམ་ཕར་ཕུད་ཅེས་མང་པོ་ཅིག་ཕུད་ཅེས་གཞུག་གུ་གཞུག་གུ་དེ་སོ་སོ་གཅིག་པོ་མ་གཏོགས་བསམ་བློ་གཏོང་རྒྱུ་མེད་པ་ཆགས་སོང་བ་རེད། ད་དེ་ང་ཚོ་ནམ་རྒྱུན་དུས་རྒྱུན་དུ་གཏམ་དཔེ་ལ་ཡོད་དོན་གྱི་ད་ག་རང་ཆགས་བསྡད་ཀྱི་ཡོད་རེད་པ། དངོས་གནས་གཅིག་ལས་མ་འཆམ་པ་གཉིས་ལས་མ་འཆམ་པ་ད་ཡིན་ཞིག་ནས་ང་ཚོ་ཆུང་ཆུང་ནང་ལས་མང་པོ་ཕྱིན་སོང་ང་། མདུན་གྱི་དེ་ལས་མ་འཆམ་པ་ཆགས། རྒྱབ་ཀྱི་དེ་ལས་མ་འཆམ་པ་ཆགས། གཡས་དེ་ལས་མ་འཆམ་པ་ཆགས། གཡོན་གྱི་དེ་ལས་མ་འཆམ་པ་ཆགས། ད་མདུན་གྱི་དེ་ཕར་བལྟས་ཡོང་དུས་ད་འདི་ཡང་ནོར་ཉེན་པ་བྱས་མ་ཡིན་བསམ་བསམ་ཞིག་དྲན། ད་གཡས་དེ་ཕར་བསམ་བློ་བཏང་དུས་ད་ཁོས་ད་ནོར་ཉེན་པ་ཅི་བྱེད་ཀྱི་མེད་བསམ་བསམ་བཏང་། ད་རྒྱབ་ལོགས་དེ་གཅིག་བལྟས་དུས་ལྟས་ངན་འདི་ད་ང་ཞབས་ཞུམ་མ་གཏོགས་རྩ་བ་ཉིད་འགྲོ་མ་རེད་བསམ། དེ་བྱས་དུས་བློས་སྐྱེལ་ས་རྩ་བ་ཉིད་ནས་མི་འདུག་ག་སེམས་ཀྱི་ནང་ལ་ཅིག་དཀའ་ངལ་འདི་འདྲ་དང་ཛ་དྲག་འདྲ་དང་དངངས་སྐྲག་འདྲ་སླེབས་བསྡད་པའི་ཁ་ཐུག་ལས་སྡུག་སྐད་རྒྱབ་བྱས་ཤོད་ས་མི་རྒྱུན་ནས་མེད་པ་ཆགས་སོང་ང་། ག་ཚད་ཡིན་ནའི་ལས་མར་མིག་ཅིག་ཉག་ཅིག་སྡོད་རྒྱུ་རེད་མ་གཏོགས་ཅིག་ཤིང་ང་ཚོ་ནམ་རྒྱུན་མཚམས་མཚམས་སྡུག་སྐད་རེ་ཅིག་རྒྱག་ས་རེད་དུས་ཡང་ཏོག་ཙམ་མར་བབས་འགྲོ་ཉེན་སུ་འདུག་སྐྱིད་འགྲོ་ཉེན་ཅིག་ངུ་སྐད་རེ་རྒྱབ་བྱས་ཅིག་ཤོད་ས་རེ་ཅིག་རེད་དུས་དུ་ད་དུང་དཔེ་ཅིག་སི་སང་སང་རེ་ཆགས་སྡོད་ཡ་རེ་ཅིག་འདུག་ག་ང་ཚོ་རྒན་གོག་དེ་ལས་ཁ་ཅིག་གིས་བུ་བུ་མོ་དེ་ལས་ངུ་སྡོད་པའི་ཁ་ཐུག་ལ་འོ་ཅི་ཨ་མེད་ད་ངུས་ཤིག་ཟེར་ག་ཅིག་འདི་ཟ་ཅིག་འདུག་ག་ཏོག་ཙམ་ཡང་འགྲོ་ཉེན་ཅིག་ད་ཁོ་སུ་གཅིག་ལ་ཤོད་ས་ཡོད་མ་རེད། དེའི་བཤད་ནས་ལས་འདི་གནོད་མེད་རྒྱབ་མོ་ཕ་གིའི་བཤད་ནས་ལས་ཕ་གིའི་གནོད་མེད་རྒྱབ་མོ་ཡི་གེའི་བཤད་ནས་གནོད་མེད་རྒྱབ་མོ་སོང་གང་ག་དོགས་པ་བྱས་སྡུག་བྱས་བསྡད་ཤི་ཨ་ནི་གང་ག་སོ་སོས་མྱངས་བྱས་ཏེ་ཨ་ནི་གང་འཚམ་ཅིག་ནས་སྲོག་རླུང་ཁྲིད་བཞག་ས་འོ་འདུག་ཟེར་བ། ཨ་ནི་མི་ཚེ་གང་ལ་ཕྱིན་བྱས་རླུང་དུག་སློང་ག་ཕྱིན་ནས་མ་གཏོགས་དཀའ་ལས་ཁག་པོ་ཞེ་པོ་ཆགས་སོང་། ཨ་འདི་རླུང་དུག་དེ་སྒོར་མོ་1་སློང་དགོས་རེད། སྒོར་མོ་2་སློང་དགོས་རེད། སྒོར་མོ་3་སློང་དགོས་རེད། ག་དུས་སློང་དགོས་རེད། འདི་དཀའ་ལས་ཁག་པོ་ཞེ་པོ་ཅིག་རེད་བ། དེ་ལ་འདུག་བསམ་བློ་བཏང་དུས་ད་ང་ཚོའི་བཙན་དབང་ཆེ་བ་རེད་བ། ང་ཚོས་ད་ལྟ་བསམ་བློ་ནང་ལ་ཡོད་དུས་འཇོག་གི་ང་སྐྱིད་པོ་བྱུང་རོགས་བྱས་ན་བསམ་བསམ་བློ་དེ་འོ་དེ་རྒྱ་སྐྱེད་དགོས་རེད་གསུངས་པ་རེད་ད། ད་ནི་ངས་གང་ལ་བསམ་བློ་ཅིག་བཏང་ང་དངོས་གནས། ད་ང་ཚོ་བསམ་བློ་གཏོང་རྒྱུ་མཚན་གཞན་དག་ཁ་ཁ་ཞིག་བསམ་བློ་གཏོང་མི་འདུག་བ། དཔེར་ན་ངའི་ངོས་ནས་དཔེར་ན་ང་སྙན་གྲགས་ཀྱི་ངོས་ནས་ང་སྐྱིད་པོ་ཡོང་རོགས་བྱས་བསམ་བཏང་གི་ཡོད་རེད་བ། ད་བཏང་དགོས་ཡ་རྒྱུ་མཚན་ག་རེ་ཡིན་པ་ཟེར་ན་འདི་ལྟོ། ང་རང་བཞིན་སྤུ་གུ་ཆུང་ཆུང་ཨ་མའི་ཁོག་པ་ནང་ནས་མར་སྐྱེས་ཡོང་དུས་ནས་སྐྱིད་པོ་བྱུང་རོགས་བྱས་ན་སྡུག་པོ་མ་བྱུང་རོགས་བྱས་ན་བསམ་བློ་བཏང་མཁན་དེ་ཡིན་ད། དེ་ལབ་ཡིན་ན་ཨ་ནི་གཞན་དག་དེ་ད་ག་རེད་འདུག་བ། རྒྱུ་མཚན་དེ་ཙམ་ཅིག་ཡིན་པ་ཡིན་ན་གཅིག་པ་གཅིག་རྐྱང་རེད་འདུག་བ། ད་དེ་མ་ཡིན་པའི་རྒྱུ་མཚན་གཞན་དག་དེ་འདྲ་ཤོད་ཡ་ཡིན་ན་ད་ང་ཚོས་རྩད་གཅོད་གཏོང་ད་ཤོད་ཡ་འདུག་གས། ང་ཚོ་སུ་སུ་སུ་མ་དྲི་བ་ཅིག་བསྐུར་ད། དོགས་པ་གཅིག་རག་གི་མ་རེད་ད། དྲི་བ་དོགས་པ་གཅིག་རག་གི་ཡོད་མ་རེད། ད་རྒྱུ་མཚན་ཤོད་ཡ་རྩ་བ་ཉིད་ནས་མེད་པ་གཅིག་ལ་ང་ཚོས་འཛིན་པ་དམ་པོ་ཞེ་པོ་ཅིག་ཟིན་བྱས་ད་ག་རང་ཡིན་ཤེས་ཅིག་ཟིན་གྱི་བསྡད་ན་དེའི་མིང་ལ་མི་གཏི་ཐུག་ཟེར། མི་བུ་སུ་དོག་པོ། རྒྱབ་ཆུང་གི་ལས་རེ་ཞིག་བཏང་འདུག་པ། ཉི་མ་ང་ཚོ་ལོ་རྒྱུས་རེ་བྱས་བཤད་ཚར་ཡིན་པ། ཚུར་མོ་གོ་ཐོབ་ཟིན་ནས་ལས་ཅི་ལྕོགས་མ་ཡིན་བུ་དང་གློད་གི་མེད་ཟེར་གྱི་ཟེར་བ། འོ་དེ་སོ་རེ་ཆགས་རེད། སྔོན་མ་ཅི་ལྕོགས་རྒན་གཞོན་གཉིས་བྱས་རྗེས་འོག་མ་དེ་གཅིག་སྨྱོན་པའི་སོ་རེ་གཅིག་ཟང་ཙང་པ་ཝང་མའི་མགོ་ལས་རྡོ་དེ་འདྲས་རྒྱབ་སྡོད་མཁན་ཞིག་སྐུ་སྤུ་གུ་ཁྱད་མཚར་ཅིག་ཡོད་ས་རེད། སེམས་ཐང་ཐང་མེད་འགྱུར་ཞིག་སྐུ་ཅི་ལྕོགས་དེ་བསམ་ན་ད་ཅི་ལྕོགས་དེ་བསམ་བློ་སྡུག་ཅག་ཅིག་ཡོད་ས་རེད་བ། ད་འདི་གཅིག་ཐག་ཆོད་ཅིག་མ་བཏང་མེད་ན་ཉི་མ་གཅིག་གིས་ཁོས་པ་ཕ་གསོད་ས་རེད། ཨ་མ་གསོད་ས་རེད་བསམ་བསམ་དེ་འདྲ་ཅིག་ཡོད་ས་རེད་བ། ད་ཁོས་ཉི་མ་གཅིག་གིས་དཔེ་ལྕགས་དེ་འདྲས་དམར་པོ་དུང་བུའི་ཚད་ཅིག་ཆེན་པོ་ཞེ་པོ་ཅིག་དཔེ་དེ་ཚ་བོ་བཟོས་ནས་དཔེ་ལྕགས་དཔེ་མེ་དྲག་བཏང་ནས་དམར་རྐྱང་བཟོས་བྱས། ཨ་ནི་ཡིག་རིགས་དེ་ག་ནས་མར་བསླད་བྱས་ཨ་ནི་མི་གི་འོག་དེ་སྤུ་གུ་ཆུང་ངུ་དེ་མི་གི་འོག་མི་གི་བསྡད་བྱས་ཁྱེད་རས་དེ་ཟིན་མ་ཨ། ཅི་ལྕོགས་མ་ཡོང་བུ་དང་རྒྱུ་ནི་ཁུ་རུ་མ་གློད་ཨ། ད་ག་ཉག་སྡོད་ཨ་ཟེར་ནས། སྤུ་གུ་དེ་མི་གི་འོག་མི་གི་བཞག་ཨ་ནི་གང་དེ་ནས་མར་ལྕགས་དམར་པོ་དེ་ཚ་པོ་བཟོས་བྱས་མར་བསླད་འདུག་ག་ད་དེ་དཔེ་ཆའི་ནང་ལ་འདུག་ག་ལོ་རྒྱུས་འདུག་ག་ལྐུགས་པའི་ལོ་རྒྱུས་རེད་ད། ལྐུགས་པ་ལ་ཆད་ལས་རྒྱག་ལོ་རྒྱུས་དེ་འདྲ་རེད་བ། ཡིན་ནའི་མར་བསླད་དུས་ད་ཁོ་མི་གི་འོག་གི་སྤུ་གུ་དེ་གཅིག་ལྐུགས་པའི་སོ་དེ་ཁོ་དེ་ཚུར་ཟིན་བྱས། ཨ་ནི་འདུག་ཚུར་གྲོད་ཁོག་ལ་ཚུར་བྱ་དུས་ད་ད་ཁོ་ལྕགས་དམར་པོ་སོང་ཙང་ལག་པ་དང་གྲོད་ཁོག་དང་དོ་གང་ག་ཚིག་འགྲོ་གི་ཡོད། ཚིག་བྱས་ཚུར་ཐོབ་ཟིན་དེ་འདི་ལབ་ཀྱི་ཡོད་ད། བྱས་ཙང་ཁོ་རས་ཟེར་གྱི་ཟེར་བ། ད་ཁྱོད་ར་ཚུར་མོ་གོ་དོམ་མོ་གོ་ག་རེ་ལབ་ཀྱི་ནས་ཅི་ལྕོགས་མ་ཡོང་བུ་དང་མ་གློད་ཐག་ཆོད་ཡིན་ཟེར་གྱི་ཟེར་བ། འོ་དེ་རེད་ད། ད་སོ་སོ་པགས་པ་ཚིག་འགྲོ་གི་ཡོད་རེད། ནང་ལོགས་ཀྱི་རྡོ་དེ་གློ་སྙིང་དང་དུ་ལོག་རྒྱུ་མ་ཚོ་ཚིག་འགྲོ་གི་ཡོད་རེད། འོ་དེ་ཚིག་ཙང་ཚུར་ཐོབ་ཟེར་ལབ་ཀྱི་ཡོད་རེད་མ་གཏོགས་གཞན་དག་ག་གེ་ལབ་ཡ་ཡོད་མ་རེད། སོ་སོ་དེ་སྲོག་ཤོར་འགྲོ་ཤོར་དེ་ད་དུང་ཅིག་སྤྱི་ཚོགས་ཀྱི་བཏང་ཤོག་དཀར་དེ་ཞེ་པོ་ཅིག་ཡིན་བསམ་ལ་རྒྱ་ཞེན་ཁོག་རུ་ཆེ་ཆེ་ཉག་ཆེ་དེ་ཤེས་ན་འོ་དེ་ལྐུགས་པ་རེད་བ། ད་ང་ཚོ་ཅིག་རྒྱུ་མཚན་རྒྱུ་ནས་ཤོད་རྒྱུ་མེད་དེ་འགྱོ་མ་འཚམ་པ་མ་འོས་པ་འདིའི་རྐྱེན་བྱས་ནས་ང་ཚོ་ལ་མ་སྐྱིད་པ་དྲན་ཡག་ཆགས་བསྡད་འདུག་བ། ཁོ་དབྱེ་འབྱེད་གཏང་གི་འདུག་ཡ་དེ། འོ་དེ་མ་སྐྱིད་པ་དྲན་ཡག་ཅིག་ཆགས་ཡོང་དུས་ད་ང་ཚོ་འཚམ་པོ་མེད་པའི་རྟགས་ཆགས་བསྡད་ཀྱི་ཁོ་ཕྱིན་ཅི་ལོག་ཆགས་བསྡད་སྒྲོ་འདོགས་ཆགས་བསྡད་ཀྱི་རེད། ད་ང་ཚོས་འདི་ལ་འགྱུར་ལྡོག་གཏང་གི་ཡིན་ཞེས་ནས་འོ་འདི་ལྟ་དེ་རིང་ང་ཚོ་བློ་སྦྱོང་བློ་སྦྱོང་ཟེར་འོ་བསམ་བློ་གཏོང་སྟངས་ཀྱི་རིམ་པ་འདི་ལ་འགྱུར་ལྡོག་གཏང་གི་ཡིན། ད་རང་རྩ་ཆེན་པོ་ཞེ་པོ་ཅིག་བརྩིས་གཞན་དཔེ་ག་གེ་མེད་ན་ལས་དཔེ་ང་ཚོས་དཔེ་དོར་བྱས་ཤོག་ཨ་ཅོ་རེད་པ། ཨ་ནི་ང་ཚོ་ཨ་མ་ཚོའི་བརྩེ་དུང་གི་ཐོག་ལས་སོ་སོའི་སྤུ་གུའི་ནང་ལ་ཡང་སྤུ་གུ་སྒང་ལ་ཡང་ཤ་ཚ་དུང་དུང་འདྲ་སླེབས་ཀྱི་འདུག་ཨ། སྤུ་གུ་སློབ་གྲྭ་ལ་ཡོད་མཁན་འདྲ་ཡིན་ན་དཔེར་ན་གང་དེ་འདྲ་བཏང་བསྡད་པ་གི་འདུག་ད་འདི་དུས་ཐུང་ལ་ཞིག་གོང་ཡོད་ན་མེད་ན། ལྟོ་རེ་ཅིག་རག་ཡོད་ན་མེད་ན་ག་འདྲ་བྱས་ན་བསམ། མཚམས་མཚམས་སེམས་ཁྲལ་རྒྱབ་དུས་ཡག་སོང་ནས་མཚམས་མཚམས་ཅིག་ཁ་དབང་གི་ཐོག་ནས་འབྲེལ་བ་ཞིག་བྱས། ད་ཁྱོད་གོས་ལོག་གོན་ལ། ཁྱོད་ལྟོ་ཟོ་ལ། འཁྱག་ངོ་། འདྲ་མ་འདྲ་གང་ག་ལབ་བྱེད་དུས་ཡག་འདུག་ག་རེད་དེ་ཡང་སོ་སོའི་སྤུ་གུ་དེ་རེད་ཤག་མ་གཏོགས་གཞན་དག་སྤུ་གུ་བསམ་བློ་འཁོར་གི་མི་འདུག་གོ་ཡང་དེ་གཅིག་གཅེས་ཡོང་གི་འདུག་ག་ངའི་ཟེར་ཅིག་ངའི་སྤུ་གུ། ངའི་བུ། ངའི་བུ་མོ་ཟེར་ཅིག་དེ་གཅིག་དབྱེ་འབྱེད་རེ་ཅིག་གཏང་གི་བསྡད་ཀྱི་འདུག་ག་དངོས་གནས་བྱས་ན་འདིའི་ནང་ལ་སླེབས་དུས་ཀྱང་སློབ་གྲྭ་འདི་ནང་ལ་སླེབས་དུས་ཀྱང་སྤུ་གུ་100་ཐམ་པ་ཡིན་ནའི་འདྲ། 200་ཡིན་ནའི་འདྲ། དེ་གས་གང་ག་ཨ་མའི་བུ་རྐྱང་རྐྱང་རེད་བ། གང་ག་ཚ་ན་ཡོད་དུས་ཀྱང་གང་དང་འཁྱག་སྙིང་ལྟོགས་སྙིང་གང་ག་ཡོད་མགྱོགས་ཀྱི་སྤུ་གུ་རྐྱང་རྐྱང་ཆགས་སྡོད་རེད་མ་གཏོགས། ཕར་ཕྱོགས་ཀྱི་སྤུ་གུ་དེ་གས་ལྕགས་ཀྱི་སོ་རེ་བྱས། ཁྱེད་རའི་སྤུ་གུ་དེ་ཤ་རུས་ཁོག་གི་གྲུབ་མགྱོགས་སོ་རེ་མིན་པ། ད་ང་ཚོས་བྱས་ཙང་འོ་དེ་གཅིག་འདི་གོམས་འདྲིས་ཅིག་སྐྱག་ལང་ཅིག་ཤོར་འགྲོ་དུས། ང་ཚོ་ཆུང་ཆུང་སྒང་ནས་ང་ཟེར་ཡ་དེ་གཅིག་པོ་ཞིག་བསམ་བཏང་ཙང་འདི་གོམས་འདྲིས་ཅིག་ཁུ་སྐྱག་ལང་ཤོར། ད་གཞུག་གུ་སྤུ་གུ་ཨ་མ་ཆགས་འདི་འདྲས་བྱས་བསྡད་པའི་ཁུ་ཐུག་ལ་ཡང་དབྱེ་འབྱེད་རེ་གཏང་གི་བསྡད་བྱས། ངའི་ཅིག་ཅིག་ངའི་ཉོ་ཉོ་ཉོ། ད་དུང་བྱབ་ཆུང་ག་ལས་ཀ་ཆགས་འགྲོ་གི་ཡོད་རེད་པ། འོ་ད་འདི་འགྱུར་ལྡོག་བཏང་དགོས་རེད་ཟེར་གྱི་ཡོད་རེད་ད། ད་ང་ཚོ་ད་ལྟ་སངས་རྒྱས་ཀྱི་ཆོས་ལུགས་ཀྱི་ནང་ལ་ཡང་ག་རེ་འགྲེལ་བཤད་རྒྱག་གི་ཡོད་རེད་ཟེར་ན་ཡོང་དུས་དང་། ནང་ཨ་མ་དང་པཱ་ལགས་དང་ཡིན་པ་ཡིན་ན་སོ་སོའི་སྤུ་གུ་དོན་དག་ལ་སེམས་ཁྲལ་མ་རྒྱག་སོ་སོའི་སྤུ་གུ་དོན་དག་ལ་བསམ་བློ་བཏང་ཆོག་མ་འདི་རྩ་བ་ཉིད་ནས་ལབ་ཀྱི་ཡོད་མ་རེད་ད། སོ་སོའི་སྤུ་གུ་ལ་བསམ་བློ་གཏོང་བ་དང་ཆབས་ཅིག་ལ་ཡང་མཁའ་ཁྱབ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་སྟེང་དུ་གཏོང་ཐུབ་པ་ཅིག་བྱེད་ཤོག་ཅེས་ནས་འོ་འདི་ཟེར་གྱི་ཡོད་རེད། སོ་སོའི་སྤུ་གུ་ལ་ང་ཚོས་བསམ་བློ་ག་ཚོད་བཏང་གི་ཡོད། འོ་དེ་ནང་བཞིན་མཁའ་ཁྱབ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་ཡང་བཏང་ཐུབ་པ་ཅིག་བྱེད་ཤོག་ཅེས་ནས་འོ་དེ་ཟེར་གྱི་ཡོད་རེད་པ། ད་རེས་ང་ཚོ་བློ་སྦྱོང་བློ་སྐྱེད་བློ་རྒྱ་སྐྱེད་ཟེར་འོ་ཏོག་ཙམ་རྒྱ་སྐྱེད་ཀྱི་རེད། སོ་སོའི་སྤུ་གུ་སོགས་ཅིག་གཅིག་གཅིག་པོ་ཅན་དུ་བཏང་དུས་ཀྱང་མིན་པ་བྱས། དེ་ནས་ཕར་སྤུ་གུ་ལྔ་ཙམ་ཅིག་སྒང་ལ་བསམ་བཏང་། དེ་ནས་ཕར་སྤུ་གུ་10་ཙམ་ཅིག་སྒང་ལ་བསམ་བཏང་། དེ་ནས་སྤུ་གུ་100་ཙམ་ཅིག་སྒང་ལ་བསམ་བཏང་། དེ་ནས་ཕར་བྱས་དཔེ་གཅིག་འཛམ་བུ་གླིང་གི་མི་ཐམས་ཅད་ལོག་ལ་གང་ག་ལ་བསམ་བློ་བཏང་། དེ་ནས་ཨ་ནི་ང་ཚོ་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་བྱས་ནས་དཔེ་གང་ག་ལ་ཕར་བསམ་བཏང་བྱས། འོ་འདི་འདྲས་ཀྱི་རྒྱ་སྐྱེད་སྟངས་ཤིག་སྐྱེ་ཐུབ་པ་ཡིན་ན། ད་དེ་ཞེ་པོ་ཅིག་རེད་པ། ཧ་ལས་པའི་བསམ་བློ་ཡག་པོ་ཆགས་བསྡད་ཀྱི་ཡོད་རེད་པ། འོ་ད་ད་རེས་ང་ཚོ་ད་ལྟ་དེ་སྒྲུབ་དགོས་ཡ་དེ་འོ་དེ་སྒྲུབ་ཤོག་གསུང་གི་ཡོད་རེད་ད། ད་ང་ཚོ་བློ་སྦྱང་སྟངས་དེ་ད་གང་ལྟར་ཐུག་ས་གང་ག་འདི་ལ་ཐུག་བསྡད་ཡོད་རེད་ད། ད་ང་ཚོ་ད་ལྟ་སྡུག་པོ་ཐེབས་ས་གང་ག་དེ་ཐེབས་བསྡད་ཡོད་རེད། དེ་ད་ལྟ་ང་ཚོ་ཁྱོན་ནས་སྤྲོད་ཐུབ་ཀྱི་ཡོད་མ་རེད་ད། རྩ་བ་ཉིད་ནས་སྤྲོད་ཐུབ་ཀྱི་ཡོད་མ་རེད། སྤྲོད་མ་ཐུབ་ཡ་དེ་འདི་སྤྲོད་ཡ་རྩ་བ་ཉིད་ནས་མེད་པ། དེ་ཁུངས་ལུང་མེད་མགྱོགས་སུ་སོང་ཙང་སྡུག་པོ་སྤྲོད་མ་ཐུབ་པའི་སུ་ནས་རེད་ཟེར་ནི་མ་རེད། སྡུག་པོ་དེ་སྤྲོད་རྒྱུ་ཡོད་རེད། སྤྲོད་པ་ཡིན་ན་ཁྱེད་རང་དེ་ག་ཉིན་ག་ནས་བཟུང་སྟེ་ཁྱེད་རང་བདེ་བ་ཅན་གྱི་ཞིང་ཁམས་ཆགས་པ་ཁྱེད་རང་སྐྱིད་ཤང་ཆགས་འདོད། ད་ཡིན་ན་ཡང་སྐྱེ་བ་སྔ་མའི་གོམས་པ་དང་བག་ཆགས་དང་དེ་འདྲའི་གི་སྟོབས་ཀྱིས་ཨ་ནི་ཕར་ཕྱོགས་ངོས་དེ་གོམས་བསྡད་ཙང་ད་ཚུར་ཕྱོགས་ངོས་དེ་སྡུག་པོ་སྤྲོད་ག་འགྲོ་དུས་ད་ཧ་ལམ་བསམ་པའི་ཡུལ་ལས་མེད་པ་ལྟ་བུ་ཅིག་གི་སྟེང་ནས་ད་ལས་ཡག་ཅིག་ཆགས་བསྡད་ཀྱི་ཡོད་རེད་པ། ང་ཚོ་དེ་རིང་འདི་སངས་རྒྱས་པའི་ཆོས་ལུགས་ལ་ཡང་རྒྱུས་རྩ་བ་ཉིད་ནས་མེད་པ། ལྷག་པར་དུ་སངས་རྒྱས་པའི་ཆོས་ལུགས་ཅིག་ཨ་མཆོག་ནང་ལ་རྩ་བ་ཉིད་ནས་གོ་མྱོང་མེད་དུ་འཇོག་གི་མི་གཅིག་གི་ཐོག་ནས། སངས་རྒྱས་པའི་ཆོས་ལུགས་ལ་དད་པ་དང་རྩ་བ་ཉིད་ནས་མེད་དུ་འཇོག་གི་མི་གཅིག་གི་ཐོག་ནས་དེ་རིང་འདི་འདྲའི་གི་བསམ་བློ་བཏང་དགོས་རེད་ཤེས་ནས། སོ་སོའི་སྤུ་གུ་མ་གཏོགས་པ་གཞན་དག་ཐམས་ཅད་ལ་གང་ག་ལ་ཕར་བསམ་བློ་བཏང་ཐུབ་པ་དགོས་རེད། རྒྱ་སྐྱེད་ནས་དགོས་རེད་ཤེས་ང་ཡོད་པའི་ཁ་ཐུག་ལ་ཡང་། འདི་འདྲའི་དུ་སྣང་བ་མེད་འགྲོ་བསམ་བསམ་གི་བསམ་བློ་འཁོར་སྲིད་པ་རེད་པ། མ་ཡོང་པ་ཅིག་བྱེད་ཀྱི་ཡིན་ཟེར་གྱི་བསམ་བསམ་ཅིག་དེ་འདྲའི་གོ་བསྡད་ཡག་གི་ཉེན་ཁ་ཡོད་རེད། ཧ་ལམ་ཅིག་སྐད་ཆ་དེ་ཤོད་མཁན་གྱི་མི་དེ་རིག་ཚུགས་ཟིན་འཇོག་ཨ་ཡིན། རིག་ཚུགས་མ་ཟིན་པ་དེ་འདྲ་མེད་འགྲོ། དེ་རིང་ཁ་སང་ཆ་མཚོན་ན་མི་བླ་ལྐུགས་བཟང་སྐྱོ་དེ་འདྲ་མེད་འགྲོ་བསམ་ས། སངས་རྒྱས་བཅོམ་ལྡན་འདས་དེ་འདྲའི་གསུང་གི་ཡོད་རེད། ཨ་ནི་སངས་རྒྱས་བཅོམ་ལྡན་འདས་བླ་ལྐུགས་བཟང་སྐྱོ་དེ་ཡིན་ན། ཁྱེད་རང་ད་བླ་ལྐུགས་བཟང་བའི་ཚད་ཁོ་རང་ཡོད་མ་རེད་པ། འོ་དེ་སོ་ཞིག་རེད། སྤྱིར་བཏང་ང་ཚོ་ཆོས་ལ་ཡིད་ཆེས་མེད་དེ་ཆོས་ལ་དད་པ་མེད་འགྲོ་མི་གཅིག་ངོས་ནས་བསམ་ན་ད་དེ་སྐད་ཆ་ག་རེ་བཤད་དགོས་རེད་བསམ་བསམ་ཞིག་མི་སུ་དང་སུ་ཡིན་ན་ལ་སུའི་དོན་དག་ལ་བསམ་བཏང་གི་རེད། སོ་སོའི་སྤུ་གུ་ལ་བསམ་བཏང་གི་རེད། སོ་སོའི་ཕ་མ་སྤུན་ཀྱག་ལ་བསམ་བཏང་གི་རེད། དེ་མི་སྤྱིར་བཏང་རང་གིས་ཤེས་ཀྱི་རེད་པ། མི་གཅིག་གི་ལྷན་སྐྱེས་ཀྱི་འགྲོ་སྟངས་རེད་མ་གཏོགས་ཅིག་དེ་སྐྱོན་ཡོད་རེད་ད་ག་རེ་བཤད་ཀྱི་ཡོད་རེད་ཟེར་ནས་དེ་འདྲའི་ཟེར་ཡག་གི་ཉེན་ཁ་ཡོད་ད། དེ་ཡོང་དགོས་ཡ་དེ་ཁོ་ཁག་རྒྱུ་ནི་ཡོད་མ་ག་རེ་ཟེར་ན། སྐྱེ་བ་ནས་ཐོག་མ་མེད་པ་ནས་ཚེ་རབས་ཐམས་ཅད་དུ་ཚུར་ཕྱོགས་ངོས་དེ་གོམས་བསྡད་ཙང་། ཕར་ཕྱོགས་ངོས་དེ་སྟོན་མཁན་གྱི་བླ་མ་མེད་པ་བྱས། བསམ་བློ་གཏོང་མྱོང་མེད་པ་བྱས། སློབ་སྦྱོང་བྱེད་མྱོང་མེད་པ་བྱས། སྒོམ་ཉམས་ལེན་ལ་སྦྱངས་ནས་མྱོང་བ་བསགས་མྱོང་མེད་པ་བྱས། འོ་ད་དེ་འདྲའི་གི་ཐོག་ནས་སྐད་ཆ་གཞན་དག་ཞིག་གསན་དུས་ཨ་མཆོག་ལ་མ་འདྲ་བའི་སྐད་ཆ་ཆགས་འགྲོ་གི་འདུག་སྣང་བ་མི་འགྲོ་བའི་སྐད་ཆ་རེད་བསམ་བསམ། དཔེར་ན་དེ་རིང་ཁ་སང་ང་ཚོ་བེ་ཤུ་གཏོང་དུས་ཀྱི་འདྲ་བེ་ཤུ་ལ་དགའ་པོ་དེ་འདྲ་ཁག་ཆེ་ལ་ཡང་། བེ་ཤུ་མ་གཏོང་ལ་ང་འདུག་དང་སྣང་བ་མི་འགྲོ་བའི་སྐད་ཆ་རེད་བསམ་བསམ་དྲན་གྱི་རེད་པ། ད་ལྟ་ང་རང་བེ་ཤུ་བཏུང་པ་དེའི་བཀའ་དྲིན་གྱིས་རྐུབ་བཀྱག་ཨོ་ཙི་རག་བྱུང་། འགོ་ཁྲིད་ཀྱི་མཐོང་ཆེན་པོ་ཞིག་ཨོ་ཙི་ཡོད། ཁྱིམ་ཚང་ནང་གི་དོན་དག་དེ་གའི་ང་ཕར་གི་ལ་ས་རྡུང་ག་ཆ་ཆེ། ཚུར་གི་ལ་ས་རྡུང་ག་ཆ་ཆེ་འདུག་ཆེ་འགྲུབ་འགྲོ་གི་ཡོད། འདི་གཏོང་གི་མ་རེད་ཟེར་ན་ངའི་ཁ་ལ་སྐུར་རྒྱབ་མ་རེད་པས། ག་རེ་བཤད་ཀྱི་ཡོད་རེད་བསམ་བསམ། སྐྱག་ལྐུགས་བསམ་བསམ་ཞིག་དྲན་ཡག་གི་ཉེན་ཁ་ཡོད་རེད་པ། དྲན་ཆོག་གི་རེད། དྲན་དགོས་ཡག་དེ་ག་འདྲ་ཅིག་གི་ཐོག་ནས་བཤད་སོང་ཚུར་ཕྱོགས་ཀྱི་དགེ་མཚན་དེ་གའི་རྩ་བ་ཉིད་ནས་ཧ་གོ་གི་ཡོད་མ་རེད་པ། ཁག་ཡོད་མ་རེད། འོ་ད་ང་ཚོ་ཕལ་ཆེར་དེ་འདྲའི་ཆགས་ཡག་གི་ཉེན་ཁ་ཡོད་ད། བྱས་ཙང་ང་ཚོས་ད་འདི་འགྱུར་ལྡོག་བཏང་དགོས་ཀྱི་ཡོད་ད། ད་འདི་འགྱུར་ལྡོག་ཅིག་གཏོང་ཐུབ་པ་ཡིན་ན། སྤྱིར་ཆོས་ཀྱི་འགོ་ཚུགས་པ་ཙམ་དུ་མ་ཟད་པར་ཐེག་པ་ཆེན་པོའི་ཆོས་འགོ་ཚུགས་ཐུབ་པ་རེད། ད་ང་ཚོ་ཐེག་པ་ཆེན་པོའི་ཆོས་བྱས་འདུག་ད་ང་ཚོས་ད་རྒྱབ་ནས་ད་ཅིག་ མེ་མདའ་རྒྱབ་ནའི་འདྲ་ག་རེ་རྒྱབ་ནའི་ལ་ཡིན་གཅིག་མིན་གཅིག་གི་ཡི་གེ་སེམས་ཀྱི་སྦུག་སྦུག་གི་ཡི་གེ་ཡོད་དུ་འཇོག་གི། ང་སུ་སང་གི་ང་ཡག་པོ་བྱུང་རོགས་བྱས་ན་ང་མཛེས་པོ་བྱུང་རོགས་བྱས་ན་དེ་འདྲའི་གི་བསམ་ཚུལ་གཅིག་འདུག་བ། དེ་ལ་ཐེབས་པ་ཅིག་དགོས་ཀྱི་ཡོད་ད། ཁ་འདོན་བྱས་ནས་ལས་འདི་ལ་ཐེབས་པ་ཅིག་ཟེར་ན་ང་ཚོ་འདི་ལ་ཐེབས་པ་ཅིག་མ་བྱུང་ན། ཨ་ནི་ཁ་འདོན་བརྒྱ་ཐམ་པ་སྟོང་ཐམ་པ་དཔེ་མིག་ཚ་ཚ་བྱས་བྱས་སྐྱོར་བ་ཡིན་ནའི་ལས། ཨ་ཁུ་ནས་ཚོས་སྐྱོར་བ་དང་གཅིག་པ་གཅིག་རྐྱང་རེད་ལབ་དགོས་ཡ་རྒྱུ་མཚན་དེ་དེ་རེད་བ་ད། ཡི་གེ་ཐེབས་ཀྱི་ཡོད་མ་རེད། ད་ག་ཚད་རྒྱབ་ནའི་ལས་བན་ལ་རྒྱུག་ནས་ཕོག་རོགས་བྱེད་ཀྱི་ཡོད་མ་རེད། བན་གྱི་ཕྱི་ལོགས་སུ་ལ་རྐྱང་རྐྱང་ལ་རྒྱུག་གི་བསྡད་ཀྱི་ཡོད་རེད་པ། ད་དེ་ཆོ་ཡོད་མ་རེད། ཞར་ཁོག་ཅིག་གི་མདའ་རྒྱབ་ཤེས་པའི་སུ་ཆགས་དགོས། འོ་ད་འདི་དགོས་ད། ད་ང་ཚོ་ཨ་ལེ་དེ་རིང་བློ་སྦྱོང་ཟེར་དེ་འོ་དེ་འདྲ་ཞིག་གི་ཐོག་ནས་མ་འགོ་བཙུགས་བསྡད་ཀྱི་ཡོད་ད། ད་ང་ཚོ་དེ་མ་ཅིག་གཟིགས་ཤོག་ཨ། སྐད་ཆ་འདི་མཚམས་དེ་མ་གཟིགས་རོགས་བྱེད།